གི་རེད། སེམས་གནས་པོ་ག་རེ་བསམ་བློ་བཏང་ན་དེ་ལ་ཏག་ཏག་ཏག་སླེབས་འགྲོ་ཡ་ཅིག་རེད་པ། ད་འོ་དེ་རེད། འདུག་སེ་བྱས། རྣམ་སྣང་གི་ཆོས་སྡེ་བདུན་དེ། ད་དེ་ནས་ཡང་སོ་སོའི་བསམ་བློ་བཏང་ནས་སོ་སོ་ལ་བི་གའི་ཀུན་སློང་དེ་བི་གའི་ཉོན་མོངས་ཀྱི་བི་གའི་སྐྱོན་འདྲ་པོ་ཤུགས་ཆེན་པོ་ཉོན་མོངས་ཀྱིས་ཀུན་ནས་བསླངས་བསྡད་པ་ཅིག་ཡིན་ན། ད་དེ་ཕར་ཞི་ཡག་གི་དོན་དག་ལ་བི་གའི་རེད་པ། ད་བི་གའི་མགོ་སྐོར་བཏང་ནས། མགོ་སྐོར་བཏང་པའི་བཟོ་འདྲ་པོ་བྱས་ནས་ཨ་ནི་དབུགས་དྲང་དགོས་རེད། དབུགས་21། རེད་པ། ད་བདུན། བདུན་གཉིས་14། བདུན་གསུམ་21་ཕར་བགྲངས་ན་མ་ཞི་བ་རྒྱུན་ནས་ཡོང་གི་མ་རེད། ཁ་ཤས་དང་པོ་བདུན་ཟེར་བྱས་ཡོང་ག་ལ་མ་ཞི་འགྲོ་གི་རེད། ཤུགས་ཆེན་པོ་མེད་མཁན་དེ་ཚོ་དེ་གིས་ཡོང་གི་མི་འདུག་ན་བདུན་གཉིས་14། དེ་མེད་ན་བདུན་གསུམ་21་གིས་མ་ཞི་ཡ་ཅིག་ཡོང་གི་མ་རེད། འོ་དེ་རེད། 21། དེ་ཡང་དབུགས་ཕར་སྒྲ་གཅན་དང་། འོ་ད་རྒོད་བག་ཅན་དང་། དེ་ནས་དེ་འདྲས་མ་ཡིན་པ་རེད་པ། ད་དུས་རྒྱུན་དབུགས་ཁོ་རང་བཏང་གི་རེད་པ། ད་དབུགས་ཕར་རྔུབ་ཚུར་རྔུབ་དུས་རྒྱུན་རང་བཞིན་གྱི་ཅིག་ཡོད་རེད་པ། དེ་ག་རང་བཞག་ནས་འོ་དེ། དེ་མ་གཏོགས་ཞེ་དྲག་གི་བི་གའི་ཤུགས་ཆེན་པོ་ཡར་འཐེན་མར་བྱས་ན་རྩ་ཡི་གེགས་བྱས་དེ་འདྲ་ཡོང་གི་རེད། སྟོད་ཁའི་ན་ཡོང་འདྲ་པོ་རེད། རེད་པ། ད་རྩིབ་ལོགས་ཀྱི་དེ་བ་ལ་ན་ཚ་བཏང་ཡོང་འདྲ་པོ་དང་། འོ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་དགོས་མ་རེད། དབུགས་ཕར་བཏང་སོང་ན་ཕར་ཕྱིན་སོང་། ཚུར་སླེབས་སོང་ཚུར་ཡོང་སོང་བསམ་པ་བྱས། 21་དེ་བགྲངས། དེ་ཡིན་ཙང་རྣམ་སྣང་གི་ཆོས་བདུན་ནམ་བརྒྱད་ཟེར་གདམ་ང་བྱེད་དགོས་དེ་འགྲིག་སོང་ཨ། ད་དེ་ཆགས་སོང་ན་ད་ག་རེ་བྱེད་དགོས་རེད་ཟེར་ན། ད་བི་གའི་སྐྱབས་འགྲོ་བྱས་དེ་ཡིན་པ་ད་ལྟ། སྐྱབས་འགྲོ་དང་སེམས་བསྐྱེད་ཟེར་དང་པོ་སྐྱབས་འགྲོ་དེ་རེད། སྐྱབས་སུ་འགྲོ་བ་ལ་སྐྱབས་སུ་འགྲོ་ཡག་གི་ཡུལ་དེ་ངོས་བཟུང་དགོས་རེད། སོ་སོ་སྐྱབས་སུ་འགྲོ་ས་ཡུལ་དེ་ངོས་མ་ཟིན་པ་ལ་ཨ་ནི་སྐྱབས་སུ་འགྲོ་སྟངས་ཡོང་གི་མ་རེད་བ་ད། སྤྱིར་བཏང་ཡུལ་དེ་ལ་སྐྱབས་དེ་ལ་འབྲས་སྐྱབས་དང་རྒྱུ་སྐྱབས་གཅིག་རེད་བ་ད། ད་ད་ལྟ་དངོས་སུ་བི་གའི་སྐྱབས་ཡུལ་གསལ་བཏབ་ཡ་དེ་རྒྱུ་སྐྱབས་རེད། སོ་སོ་དང་རྒྱུད་ཐ་དད་པའི་དེ་ནི་སྐྱབས་ཡུལ་གསལ་བཏབ་ཡ་དེ་རེད། དེ་ཡིན་དུས་སྐྱབས་ཡུལ་གསལ་བཏབ། སྐྱབས་ཡུལ་གསལ་བཏབ་པ་ལ་དེ་ནི་འདི་རེད་བ་ད། མཐོ་དམན་དེ་རང་གི་རང་མར་བསྡད་བསྡད་པའི་སྨིན་མཚམས། སོ་སོ་མར་ག་འདྲ་ཅིག་ལ་བསྡད་བསྡད་ཡོད་ནའི་མཐོ་དམན་ག་འདྲ་ཅིག་ལ་བསྡད་ཡོད་ན་ཡང་སོ་སོའི་སྨིན་མཚམས་ཁ་ཐུག་དེ། ནང་བི་གའི་ནམ་མཁའི་ཁ་ཐུག་དེ། མཐོ་དམན་དེ་དེ་འདྲ་ཅིག་བྱས། ཨ་ནི་ཐག་རིང་ཐུང་དེ་ཧ་ཅང་ཐག་རིང་མ་དྲགས་པ་ཉེ་མ་དྲགས་པ་རྐྱང་ཤག་ཅིག་ཕུལ་ན་ཨ་ནི་ལག་པའི་རྩེ་དེ་བི་གའི་གཉའ་བོ་མ་ཉེ་ཅིག་འོ་དེ་འདྲའི་ཅིག་གི་ཚོད་དེ་ལ་ཨ་ནི་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི། འོ་ད་མཐོ་ཞིང་ཡངས་པ་ཟེར་བ་རེད་པ་ད། འོ་ད་ཅིག་བསམ་བློ་བཏང་། དང་དུ་བའི་རྒྱ་ཆེ་ཐག་ཆོད་ཅིག་པ། ཧ་ལམ་གླིང་ཁོ་རང་པའི་གང་དེ་འདྲ་བོ་ཅིག་རེད་པ་ད། དེ་འདྲའི་ཅིག་རྒྱ་ཆེ་བསམ་བློ་ཅིག་བཏང་། ད་ཡིད་ཀྱི་སྒོ་མ་ཡ་རེད་པ། མིག་ལ་མཐོང་མ་མཐོང་སྐད་ཆ་མ་རེད། ཡིད་ལ་ཤར་དགོས་རེད། ཡིད་ལ་དེ་འདྲ་ཅིག་བསམ་བློ་བཏང་། ད་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་རྒྱ་ཆེ་ཐག་ཆོད་ཅིག་དེ་ཨ་ནི་གང་དེ་ལ་དཀྱིལ་ལ་དབུས་ཡོད་རེད། དབུས་དཀྱིལ་ཟེར་ན་དབུས་དང་ཨ་ནི་ཕྱོགས་བཞི་ལ་ཁྲི་ཆུང་ཆུང་བཞི་བྱས། དབུས་དེ་ཏོག་ཙམ་ཁྲི་མཐོ་ཙམ་ཉམས་མཐོ་ཙམ་ཅིག་རེད་པ། ད་མཐོ་དམན་ཡོད་ཙམ་ཅིག་དེ་གང་དེ་ལ་དེ་ནི་ངོ་བོ་དེ་ནི་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་དེ་ནི་དེ་གའི་བསྟན་པའི་བདག་པོ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས། འོ་ད་མཚན་བཟང་པོ་32། དཔེ་བྱད་བཟང་པོ་80་སྤྲས་བསྡད་པ། དབུ་གཙུག་ཏོར་དང་ལྡན་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། འོ་ད་གཡས་ས་གནོན་གཡོན་མཉམ་གཞག་བདུད་བཞི་བི་གའི་འོ་ད་བདུད་བཞི་བཅོམ་པ་མཚོན། ཁོ་རང་གི་བའི་ཐུགས་རྒྱུད་ཀྱི་བདུད་བཞི་བའི་རྩ་བ་དང་བཅས་པ་ཕར་སྤངས་པ་དང་། ང་ཚོའི་གདུལ་བྱའི་རྒྱུད་ཀྱི་བདུད་བཞི་འོ་ད་འཇོམས་པར་མཚོན་པ་མ་འོངས་པ་ལ་ཟེར་བ་རེད་པ། ད་དེ་འདྲའི་གི་མཚོན་དོན་གྱི་དེ་ནི་ལྷུང་བཟེད་ཀྱི་ནང་ལོགས་ལ་དེ་ནི་བདུད་རྩི། འཆི་བ་མེད་པ་ཚེ་ཡི་བདུད་རྩི། ན་བ་མེད་པ་སྨན་གྱི་བདུད་རྩི། ཟད་པ་མེད་པ་ཡེ་ཤེས་ཀྱི་བདུད་རྩི། རང་བཞིན་ཅན་གྱི་བདུད་རྩི་ཡར་གང་བསྡད་པ། འོ་ད་དེ་འདྲའི་ཅིག་བསམ་བློ་བཏང་། ད་དེའི་གི་ཨ་ནི་གཡས་དེ་ལ་རྒྱ་ཆེན་སྤྱོད་བརྒྱུད་ཀྱི་དེ་ནི་བླ་མ་དང་པོ་རྗེ་བཙུན་བྱམས་པ་མགོན་པོ། དེའི་མཐའ་དེ་ལ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ད་གཞན་པ་ཚོ་གིས་བསྐོར་བསྡད་པ། གཡོན་དེ་ལ་རྗེ་བཙུན་འཇམ་དཔལ་དབྱངས། ཟབ་མོ་ལྟ་བརྒྱུད་ཀྱི་དེ་ནི་བླ་མ་དང་པོ་རྗེ་བཙུན་འཇམ་དཔལ་དབྱངས། རྗེ་བཙུན་འཇམ་དཔལ་དབྱངས་ཀྱི་མཐའ་དེ་ལ་དེ་ནི་རེད་པ། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་མཚོན་པའི་དེ་ནི་ཟབ་མོ་ལྟ་བརྒྱུད་ཀྱི་དེ་ནི་བླ་མ་ག་ཚད་ཡོད་པ་ཡིན་ན་འོ་དེ་ཚོས་བསྐོར། ད་རྒྱབ་ལོགས་ལ་དེ་ནི་ཉམས་ལེན་བྱིན་རླབས་བརྒྱུད་ཀྱི་དེ་ནི་ད་བླ་མ་ཟེར་ན་རེད། རྡོ་རྗེ་འཆང་། འོ་ད་བླ་མ་རྡོ་རྗེ་འཆང་བྱས། རེད་པ། ད་བླ་མ་རྡོ་རྗེ་འཆང་བྱས། དེ་རྡོ་རྗེ་འཆང་གི་རྣམ་པ་ཅིག་བྱས། དེ་རེད་པ། ད་མཐའ་དེ་ལ་དེ་ནི་ཉམས་ལེན་བྱིན་རླབས་བརྒྱུད་ཀྱི་ཏེ་ལོ་པ་དང་ནཱ་རོ་པ་དང་ཌོམ་བུ་པ་ལ་སོགས་པ། འོ་ད་དེ་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མས་བསྐོར་བསྡད་པ། ད་སོ་སོའི་མདུན་ཁྲི་དེ་ལ། ཁྲི་གི་རེད་པ། ད་ཁྲི་ཆེན་པོ་དེའི་སྒང་དེ་ལ་ཁྲི་ཆུང་ཆུང་བདུན་དེ་ཅིག་ཡོད་རེད་པ། འོ་དེ་རང་གི་དྲིན་ཅན་རྩ་བའི་བླ་མ་ད་བཀའ་དྲིན་གསུམ་ལྡན། འོ་ད་གང་ཅི་སོ་སོའི་བི་གའི་སེམས་ལ་ གང་རེད་པ་ད་གང་ཕན་ཆེ་བའི་གི་བླ་མ། བླ་མ་སྤྱིར་བཏང་སོ་སོ་ལ་15 20་ག་ཚད་ཡོད་ནའི་བི་གའི་དེའི་ནང་ནས་སོ་སོ་བི་གའི་སེམས་རྒྱུད་དུལ་བ་འདྲ་པོ་ཆགས་ཡ་གི་རེད་པ་ད་གནང་མཁན་གྱི་ད་བླ་མ་དེའི་རྣམ་པ། བླ་མ་དེའི་རྣམ་པ། ད་བླ་མ་དེ་ལ་བི་གའི་སྐུ་གཟུགས་ལ་སྐྱོན་འདྲ་པོ་སྤྱན་ཞར་བ་འདྲ་པོ་དང་འོ་ད་དེ་འདྲ་གི་བི་གའི་ག་རེ་ཟེར་ད་དེ་འདྲ་ཅིག་མཇལ་མི་བདེ་བའི་འདྲ་པོ་དེ་གི་དེ་འདྲ་ཡོད་པ་ཡིན་ན་མཐོང་སྣང་ལ་འོ་དེ་ཚོ་གསལ་བཏབ་དགོས་མ་རེད་གསུངས། ད་དེའི་མཐའ་སྐོར་དེ་ལ་སོ་སོའི་ཆོས་འབྲེལ་དངོས་ཐོབ་ཀྱི་དེ་ནི་རྩ་བའི་བླ་མ་གཞན་པ་ཚོ་གི་འདུག་སྐོར་དེ་ཅིག་རེད་པ། ད་རྩ་བའི་བླ་མ་ཟེར་ན་སོ་སོ་དངོས་སུ་ཆོས་ཞུ་ས་དེ་རྩ་བའི་བླ་མ་རེད། རྩ་བའི་བླ་མའི་བླ་མ་དེ་བརྒྱུད་པའི་བླ་མ་རེད། སོ་སོ་ཆོས་ཞུ་མ་མྱོང་རེད་པ། ཁ་ཤས་མཇལ་མྱོང་བ་རེད། ཆོས་ཞུ་མ་མྱོང་དེ་འདྲ་རེད། འོ་དེ་འདྲ་རེད་ལ་བརྒྱུད་པའི་བླ་མ་ཟེར་གི་རེད། མཁྱེན་སོང་ང་། ད་གང་ཅི་ཆོས་འབྲེལ་དངོས་ཐོབ་ཀྱི་དེ་ནི་རྩ་བའི་བླ་མ་ཚོ་གི་འདུག་སྐོར་བདུན་དེ། འོ་དེ་བྱས། ད་དེ་ནས་ད་བླ་མ་སྡེ་ལྔ་ཟེར་ནས་དེ་རེད། ད་དེའི་མཐའ་དེ་ལ་ཨ་ནི་ཡི་དམ་རྒྱུད་སྡེ་བཞི། དང་པོ་བླ་མེད་ཀྱི་དེ་ནས་རེད་པ་ད། བླ་མེད་ཀྱི་དེ་ནས་ཡི་དམ་བི་གའི་དཔལ་རྡོ་རྗེ་འཇིགས་བྱེད་དང་གསང་བ་འདུས་པ་དང་བདེ་མཆོག་དང་། འོ་ད་དེ་ནས་དུས་འཁོར་དང་རྣལ་འབྱོར་མ་དང་། འོ་ད་དེ་ནས་གང་ཅི་བི་གའི་དགྲ་ནག་དང་ད་དེ་འདྲ་ཡོད་རེད་པ་ད། འོ་ད་གདོང་དྲུག་ཟེར་རེད་པ་ད། དེ་འདྲའི་གི་བླ་མེད་ཀྱི་ད་སོ་སོས་ཧ་གོ་ཡ་ངོ་ཤེས་པ་འདྲ་བོ་རེད། ཧ་གོ་ཡ་ཡོད་མང་པོ་ཡོད་རེད་ལ། ཧ་མ་གོ་བ་ད་དུང་མང་པོ་ཡོད་རེད། མང་ཐག་ཆོད་ཅིག་ཡོད་རེད། ཕ་གི་གྲངས་ཀ་མི་ལོན་པ་འདྲ་བོ་བླ་མེད་ཀྱི་ཡི་དམ་ཟེར་ཡ་དེ་ཉུང་ཉུང་གས་མ་རེད། འོ་ད་འོ་དེ་ཚོ་ཚང་མ་ལོག་ཕ་གི་མཐའ་ནས་འདུག་སྐོར་ནས་བླ་མེད་ཀྱི་ཡི་དམ་དེ་ཚོ་བསྐོར་ནས་བཞུགས་ཡོད་བསམ་པ་བྱས། ད་བླ་མེད་ཀྱི་ཡི་དམ་གྱི་རྒྱབ་ལོགས་དེ་ལ་འགྲོ་ད། ཨ་ནི་ཕ་གི་རྣལ་འབྱོར་རྒྱུད་ཀྱི་རྣམ་སྣང་མངོན་བྱང་རེད་པ་ད། ཟེར་བ་མ་རེད། རེད། རྣལ་འབྱོར་རྒྱུད་ཀྱི་དེ་ནི་འདི་ཡི་དམ་གྱི་དེ་ནི་དེ་ཡང་དེ་ནི་གྲངས་ལས་འདས་པ་རེད་པ་ད། བྱས་ནས་མཐའ་འདུག་སེ་བསྐོར་བསྡད་པ་བྱས། དེའི་རྒྱབ་དེ་ལ་དེ་ནས་སྤྱོད་རྒྱུད་ཀྱི་རྣམ་སྣང་མངོན་བྱང་ལ་སོགས་པའི་སྤྱོད་རྒྱུད་ཀྱི་དེ་ནས་ཨ་ནི་ཡི་དམ་གྱིས་བསྐོར་བསྡད་པ། དེ་ནས་དེའི་མཐའ་དེ་ལ་དེ་ནས་བྱ་རྒྱུད་ཀྱི་ད་ཡི་དམ་གྱིས་བསྐོར་བསྡད་པ། འོ་དེ་དེ་འདྲའི་གི་རྒྱུད་སྡེ་བཞི་གི་དེ་ནས་ཡི་དམ་དུ་བསྐོར་བསྡད་པ་བྱས། མཚན་དེ་ཚོ་ཁ་སང་མཆན་ནང་འདུག་བ། མཚན་མང་པོ་རེད། འོ་དེ་འདྲ་རེད། ད་དེ་ནས་རྒྱུད་སྡེ་བཞི་གི་དེ་ནས་ཡི་དམ་གྱི་རྒྱབ་ལོགས་དེ་ལ་མཐའ་སྐོར་དེ་ལ་ཨ་ནི་མདོ་ལུགས་ཀྱི་དེ་ནས་བསྐལ་བཟང་གི་སངས་རྒྱས་1000་ལ་སོགས་པའི་ད་སངས་རྒྱས་གྲངས་ལས་འདས་པ་ཡོད་རེད་པ་ལ། འོ་དེ་ཚོ་གི་འདུག་བསྐོར་བསྡད་པ། དེ་ནས་དེའི་མཐའ་དེ་ལ་དེ་ནས་བྱང་ཆུབ་སེམས་དཔའི་ཚུལ་བཟུང་བསྡད་པ། ད་བྱང་ཆུབ་སེམས་དཔའ་ཟེར་གྱི་རེད། འོ་ད་དེ་ནས་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་བྱང་ཆུབ་སེམས་དཔའི་ཚུལ་བཟུང་བ་ཅིག་རེད་བ། དེ་ནས་འོ་ད་དེ་ཚོའི་དེས་མཚོན་པའི་དེ་ནས་བྱང་ཆུབ་སེམས་དཔའི་རེད་བ་ད་ཚོགས་ཀྱིས་བསྐོར་བསྡད་པ། དེའི་མཐའ་དེ་ལ་དེ་ནས་རང་རྒྱལ་གྱི་ཚོགས་ཀྱིས་བསྐོར་བ། དེའི་མཐའ་དེ་ལ་ཨ་ནི་ཉན་ཐོས་ཀྱི་པའི་ཚོགས་ཀྱིས་བསྐོར་བ། དེའི་མཐའ་དེ་ལ་དེ་ནས་དཔའ་བོ་དཔའ་མོ། རེད་བ་ད་མཁའ་འགྲོ་མ་ལ་སོགས་ད་དཔའ་བོ་དཔའ་མོའི་ཚོགས་ཀྱིས་བསྐོར་བ། དེའི་མཐའ་དེ་ལ་དེ་ནས་ཆོས་སྐྱོང་པའི་ཡེ་ཤེས་ཀྱི་སྤྱན་ལྡན། འཇིག་རྟེན་ལས་འདས་པའི་འོ་ད་སྐྱེས་བུ་གསུམ་གྱིས་མཚོན་པའི་རེད་བ་ད། འོ་ད་དེ་ནས་འཇིག་རྟེན་ལས་འདས་པའི་དེ་ནས་ཆོས་སྐྱོང་ག་ཚད་ཅིག་ཡོད་ན་ད་གྲངས་ཀ་ལོང་གི་མ་རེད་པ། གྲངས་ཀ་རྒྱབ་ཚོད་གང་ཡོད་མ་རེད། མང་པོ་ཞེ་དྲག་རེད། འོ་ད་དེ་ཚོའི་གི་པའི་ཚོགས་ཀྱིས་བསྐོར་ཏེ་ཡོད་བསམ་པ་དང་། ད་ཕྱོགས་བཞི་པའི་གི་ཁྲི་ཆེན་པོ་དེ་གི་ལོགས་དེ་ལ་སྤྲིན་འབུར་པོ་ཅིག་སྤྲིན་ཡག་འདུག་སེ་སྤྲིན་འབུར་བྱས་ནས་སྤྲིན་འབུར་གང་དེ་ལ་དེ་ནས་རྒྱལ་ཆེན་སྡེ་བཞི་དེ་རེད་བ་ད། རྣམ་ཐོས་སྲས་དང་། འོ་ད་དེ་ནས་ཡུལ་འཁོར་སྲུང་དང་། འཕགས་སྐྱེས་པོ་དང་སྤྱན་མི་བཟང་། འོ་ད་བཞི་པའི་གི་ཕྱོགས་བཞི་ལ་བཞུགས་ནས་རང་རང་གི་པའི་གི་འཁོར་ཚོགས་པའི་གི་གྲངས་ལས་འདས་པས་བསྐོར་བསྡད་པ། འོ་དེ་འདྲས་བྱས་ནས་ཁྲི་གི་ལོགས་ལ་བཀོད་ན་འགྲིག་ཡོད། ཁྲི་གི་ལོགས་ལ་བཀོད་ཡ་དེ། འོ་ད་ངོ་བོ་དེ་གའི་འཇིག་རྟེན་ལས་འདས་པ་ཡིན་པ་ཡིན་ན་ཡང་རྣམ་པ་ལ་བལྟས་ནས་རྣམ་པ་འཇིག་རྟེན་པའི་ལ་བལྟས་ནས་ཁྲི་གི་ལོགས་ལ་བཀོད་པ་ཡིན། ད་ངོ་བོ་ལ་བལྟས་ནས་ཅིག་བཀོད་ན་ཁྲི་གང་ལ་བཀོད་ན་ཡང་འགྲིག་གི་རེད། དེ་གཉིས་ཡོད་གསུངས་པ་རེད། འོ་དེ་རེད། ཚོགས་ཞིང་གི་བྲིས་ཆ་མང་ཆེ་བ་དེ་མདུན་ཁྲི་ལོགས་ལ་བཀོད་བཞག་པ་ཡོང་གི་འདུག་བ། འོ་དེ་རེད། ད་དེ་ནས་ད་དེ་འདྲའི་གི་ཚོགས་ཞིང་དེ་ཚོ་གང་ག་ལོ། སྐྱབས་གནས་དེ་དང་དེ་དངོས་ཡིན་བསམ་པ་ནང་བཞིན་དངོས་ཡིན་བསམ་པ། ཨ་ནི་སོ་སོའི་གི་ངོས་ནས་ཕ་གིའི་དད་པ། ད་དེ་ནས་ ད་ཚོགས་ཞིང་ནམ་མཁའ་དང་མཉམ་པ་ཟེར་རེད་པ། ད་ཚོགས་ཞིང་དེ། ད་དེ་ནས་ཚོགས་ཞིང་འདྲ་པོ་རེད། ད་སྐྱབས་འགྲོའི་ཚོགས་ཞིང་དེ་རེད་པ། ད་སྐྱབས་སུ་འགྲོ་ས་གི་ཡུལ་སྐྱབས་ཡུལ་གྱི་ཚོགས་ཞིང་དེ། ད་དེ་ལ་དེ་ནས་ད་སྐྱབས་སུ་འགྲོ་དགོས་རེད་པ། སྐྱབས་སུ་འགྲོ་བ་ལ་ཨ་ནི་སྐྱབས་སུ་འགྲོ་རོགས་འདྲ་པོ་དེ་ཨ་ནི་རང་གི་མཐའ་འཁོར་ལ་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྨུག་ཤིག་ཤིག་རེད་པ། ད་སྨྲ་ཤེས་དོན་གོ་བ་མིའི་རྣམ་པ་ཅན། ཨ་ནི་འགྲོ་བ་རིགས་དྲུག་སྡུག་བསྔལ་སོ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 ་དམྱལ་བ་ཡི་དྭགས་དུད་འགྲོ་ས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 ོ་གི་བི་གའི་སྡུག་བསྔལ་བས་མྱངས་བཞིན་པ། ཡིན་ནའི་རྣམ་པ་དེ་མིའི་རྣམ་པ་ཅན། དེ་ད་མན་ངག་འདྲ་པོ་ཅིག་རེད། མིའི་རྣམ་པ་བྱེད་དགོས་ཡ་དེ། མི་དེ་སྨྲ་ཤེས་དོན་གོ་བ་རེད་པ། ཡ། དེ་ཡིན་དུས་གང་ལ། འོ་ད་སོ་སོའི་བི་གའི་སྐྱབས་འགྲོ་བྱེད་པའི་ཁ་ཐུག་ལ་མཐའ་འཁོར་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་ལོག་གི་བའི་འུར་ཅིག་ཅིག་བའི་སྐྱབས་འགྲོ་བྱེད་པའི་མོས་པ་བྱེད་དགོས་རེད། ད་སྐྱབས་སུ་འགྲོ་བ་ལ། སྐྱབས་སུ་འགྲོ་ཟེར་རེད་པ། ད་འགྲོ་ས་གི་ཡུལ་དེ་ད་སྐྱབས་ཡུལ་གསལ་བཏབ་སོང་ཙང་། ད་སྐྱབས་སུ་འགྲོ་སྟངས་ག་རེ་རེད་ཟེར་ན་སྐྱབས་འགྲོའི་ངོ་བོ་ཡིད་འཐད་པ། རང་ཉིད་ལྷག་པར་འཇིགས་པ་དང་རེད་པ། ད་དེ་ནས་དཀོན་མཆོག་སྐྱོབ་པའི་ནུས་ལྡན་དུ་ཤེས་ལས་བྱུང་བའི། འོ་ད་སྐྱབས་འགྲོ་ལ་ད་ཐམས་ཅད་མཁྱེན་པ་ཆོས་ཉིད་བཞེད་ཟེར་ནས་རེད། གསུངས་པ་ནང་ལྟར་གྱི་ད་སོ་སོ་ལ་བི་གའི་འཇིགས་སྐྲག་ཅིག་དང་། ཨ་ནི་དཀོན་མཆོག་ལ་བི་གའི་དད་པའི་དད་པ་གཉིས་དགོས་ཀྱི་ཡོད་རེད། འཇིགས་སྐྲག་དང་དད་པ་ཟེར་ཡ་དེ་གལ་ཆེན་པོ་ཞིག་རེད། འཇིགས་སྐྲག་དང་དད་པ་རྒྱུན་ནས་མེད་ན་སོ་སོ་ལ་ཞེད་སྣང་འཚེར་སྣང་རྒྱུན་ནས་མེད་པ། ཅིག་འཇིགས་སྐྲག་རྒྱུན་ནས་མེད་པ། འོ་ད་དད་པ་མེད་པ་ཅིག་ཡིན་ན། ད་སྐྱབས་འགྲོ་སྤུས་དག་པོ་ཡོང་གི་མ་རེད། སྐྱབས་འགྲོ་ཟེར་ཡ་དེ་སེམས་ཀྱིས་བྱེད་དགོས་རེད་མ་གཏོགས་ཁ་གིས་སྐྱབས་སུ་འགྲོ་བ་མ་རེད་པ། དེ་ཡིན་དུས་སྤུས་དག་པོ་ཡོང་གི་མ་རེད། སྐྱབས་འགྲོ་བི་གའི་དད་པ་དང་འཇིགས་སྐྲག་གཉིས་དགོས་ཀྱི་རེད། རེད་པ། ད་དང་པོ་བའི་འཇིགས་སྐྲག་འཇིགས་སྐྲག་ག་རེ་ཟེར་ན་འཁོར་བ་སྤྱི་དང་བྱེ་བྲག་གི་འོ་ད་སྡུག་བསྔལ་དེ་ཚོའི་བསམ་བློ་ཡག་པོ་ཅིག་འཁོར་ན་རང་བཞིན་གྱིས་འཇིགས་སྐྲག་ཡོང་གི་རེད། རེད་པ། ད་སྡུག་བསྔལ། འཁོར་བ་སྤྱི་ཡི་སྡུག་བསྔལ། ལྷག་པར་དུ་ཡང་དེ་ནི་ད་ངན་སོང་གི་སྡུག་བསྔལ། དམྱལ་བ་ལ་དེ་ནི་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་དེ་ནི་བཀྲེས་སྐོམ་གྱི་སྡུག་བསྔལ། རེད་པ། དུད་འགྲོ་ལ་བའི་གླེན་ཞིང་གཏི་མུག་པའི་སྡུག་བསྔལ་དེ་ཚོའི་བསམ་བློ་ཅིག་བཏང་ནས། སོ་སོ་དེ་ནང་ལ་ཡོད་པའི་བཟོ་འདྲ་པོ། དམྱལ་བའི་ནང་ལ་ཡོད་པའི་བཟོ་འདྲ་པོ་ཅིག་བསམ་བློ་ཅིག་བཏང་ན་འཇིགས་སྐྲག་མ་བྱེད་པ་ཡོང་གི་མ་རེད། རེད་པ། ད་འཇིགས་སྐྲག་མ་བྱེད་པ་ཡོང་གི་མ་རེད། ཅེས་དང་འཇིགས་སྐྲག་དེ་ནང་ལྟར་གྱི་བི་གའི་རང་གི་མཐའ་འཁོར་གྱི་སེམས་ཅན་ཚོ་ཡིན་པའི་འཇིགས་ཤིང་སྐྲག་པ་མོས་པ་བྱས་ནས། རེད་པ། ད་སོ་སོའི་འཇིགས་སྐྲག་སྐྱེས། མཐའ་འཁོར་གྱི་སེམས་ཅན་ཚོ་ཡིན་པའི་དེ་ནང་ལྟར་གྱི་སྡུག་བསྔལ་མནར་ཏེ་ཡོད་རེད་པ། མནར་ཡོད་ཙང་བའི་འཇིགས་སྐྲག་བྱས། ད་དེ་ལས་སྐྱོབ་པའི་འཇིགས་པ་དེ་ལས་སྐྱོབ་པའི་ཐབས་འདྲ་པོ་དེ། དེ་ནི་དཀོན་མཆོག་མདུན་ནས་བཞུགས་པའི་སྐྱབས་གནས་བླ་མ་དཀོན་མཆོག་གསུམ་ལ་ཡོད་རེད་བསམ་པ་བྱས། ཡོད་པའི་ཡིད་ཆེས་ཀྱི་དད་པ། ཡོད་པ་དེ་ནི་སོ་སོ་གི་པའི་སེམས་ནི་ཕར་ཡིད་ཆེས་ཀྱི་དགོས། ཡིད་ཆེས་ཀྱི་དད་པ། རེད་པ། ད་ཡིད་ཆེས་ཀྱི་དད་པ་དེ་མེད་ན་ཡང་ཕན་གྱི་མ་རེད། འཇིགས་སྐྲག་ཡོད་ན་ཡང་ཡིད་ཆེས་ཀྱི་དད་པ། ད་འཇིགས་སྐྲག་དེ་ཡག་པོ་ཞིག་ཡོད་ན་ཡང་ན་ཡིད་ཆེས་ཀྱི་དད་པ་དེ་ཡག་པོ་ཡོང་གི་རེད། མཁྱེན་སོང་ང་། ཡིད་ཆེས་ཀྱི་དད་པ་དེའི་སྒང་ལ་དེ་ནི་ཐེག་པའི་སྐྱེས་བུ་ཆེན་པོའི་ད་སྐྱབས་འགྲོ་ཡིན་དུས། མཐའ་འཁོར་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་ཚོ་ལ་བི་གའི་དེ་ནི་དམིགས་ནས་དེ་ནི་སྡུག་བསྔལ་དེ་བྲལ་འདོད་ཀྱི་དེ་ནི་སྙིང་རྗེ་ཞིག་དགོས་ཀྱི་རེད། སྡུག་བསྔལ་མཐའ་འཁོར་གྱི་འགྲོ་བ་རིགས་དྲུག་སྡུག་བསྔལ་མནར་དང་མནར་བཞིན་པ་རེད་པ། འོ་དེ་དང་བྲལ་འདོད་ཀྱི་དེ་ནི་སྙིང་རྗེ་བརྩེ་བ་སྙིང་རྗེ་ཅིག་བྱས་ནས་ད་སྐྱབས་འགྲོའི་རྒྱུ་གསུམ་རེད། འཇིགས་པ་སྐྲག་པ། ཨ་ནི་བརྩེ་བ་སྙིང་རྗེ་རེད་པ། ད་སྙིང་རྗེ་གསུམ། དེ་གསུམ་དེ་སྔོན་དུ་ཡག་པོ་སོང་ནས་ཨ་ནི་དཀོན་མཆོག་ལ་སྐྱབས་སུ་འགྲོ་རྒྱུ་རེད། སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ན་འོ་མདུན་ན་བཞུགས་པའི་དཀོན་མཆོག་མཁྱེན་བསམ་པ་བྱས། བློ་ཡི་གཏིང་ནས་ཕར་བློ་བཀལ་ཐུབ་པ་ཅིག་ག་རེ་ཡིན་ནའི་རེད་པ། ད་དཀོན་མཆོག་མཁྱེན་བསམ་པ་བྱས། འོ་ད་དེ་ནས་བྱས་ནས་ད་སེམས་ཀྱི་དེ་འདྲ་ཅིག་བསམ་བློ་བཏང་ནས་ད་ངག་ནས་བརྗོད་ཡ་དེ་ཨ་ནི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ད་དུང་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ན་འགྲིག་རེད། མཇུག་གུ་དེ། བོགས་འདོན་གྱི་བཟོ་འདྲ་པོ་བྱས། ད་དང་པོ་བླ་མ་ལ་སྐྱབས་སུ་མཆིའོ་ཟེར་བའི་སྒང་ལ། འདི་ནི། རེད་པ། ད་བླ་མ་ལ་སྐྱབས་སུ་མཆིའོ་ཟེར་བའི་སྒང་ལ་གཙོ་བོ་བླ་མ་སྡེ་ལྔ་ལ་དམིགས། རེད་པ། ད་བླ་མ་སྡེ་ལྔ་ལ་བས་དམིགས། བསམ་བློ་བཏང་། ཨོ་བླ་མ་སྡེ་ལྔ་ནས་མར་དེ་ནས་བདུད་རྩི་སྣ་ལྔ་འོད་ཟེར་བའི་དཀར་ཤས་ཆེ་བ་ཅིག་རྒྱུན་མར་བྱུང་། བདུད་རྩི་འོད་ཟེར་དང་བཅས་པའི་རྒྱུན་མར་བབས། རང་དང་རང་དང་མཐའ་འཁོར་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་ཚོའི་དེ་ནས་ལུས་སེམས་ལ་ཕར་ཞུགས། ལུས་སེམས་ལ་ཕར་ཞུགས་ནས་དེ་ནས་ཐོག་མེད་ནས་བསགས་པའི་དེ་ནས་སྡིག་སྒྲིབ་སྤྱི་དང་། ལྷག་པར་དུ་ཡང་དེ་ནས་བླ་མ་ལ་བརྟེན་ནས་འོ་ད་བླ་མའི་སྐུ་ལ་བསྡོ་བ། སྟོང་བཅག་པ། ཐུགས་དཀྲུགས་པ། མ་དད་བརྙས་སྨོད་བྱེད་པ་ལ་སོགས་པའི་དེ་ནི་མདོར་ན་བླ་མ་ལ་བརྟེན་པའི་དེ་ནི་སྡིག་སྒྲིབ་ག་འདྲ་ཅིག་བྱུང་ཡོད་པ་ཡིན་ན། རང་དང་རང་གི་མཐའ་འཁོར་གྱི་སེམས་ཅན་ཚོ་ཚང་མ་ལོག་གི་བི་གའི་བླ་མ་ལ་བརྟེན་པའི་སྡིག་སྒྲིབ་བྱུང་བསྡད་པ་དེ་ཚོ་གང་ག་ལོ། ཨ་ནི་དབང་པོ་སྒོ་ག་ས་དུད་ཁུ་དང་འོ་ད་དེ་ནི་སྣ་ཁྲག་དང་དུད་ཁུ་དང་འོ་ད་དེ་འདྲ་གི་རྣམ་པ་བྱས་ནས་དབང་པོའི་སྒོ་དང་བ་སྤུའི་བུ་ག་འོག་སྒོ་ནས་མར་ཐོན་ནས། འོ་ད་འོ་དེ་རེད། མར་ཐོན་འོ་འདུག་སེ། ཐོན་སོང་བསམ་པ་བྱས། འོག་སྒོ་ནས་མར་ཐོན། འོ་ད་མི་ནས་མར་ཕྱིན་ནས་ས་འོག་རིམ་པ་བདུན་ནས་མར་འོ་ད་སོ་སོའི་བི་གའི་ཚེ་ལ་རྔམ་བསྡད་པའི་འོ་ད་འཆི་བདག་གཤིན་རྗེ་ཁ་གདོང་ནས་ཡོད་བསྡད་པ་འོ་དེའི་ཁ་ནས་མར་ཕྱིན། ཕྱིན་པ་ད་ག་གཏོར་མའི་གཟུགས་འདྲ་པོ་བྱས་ནས་ཨ་ནི་ངོམས་ཤིང་ཚིམ་ནས་མར་ཁ་མར་ལོག་ནས་ཕར་ས་འོག་ནས་མར་ཟེར་བ་ད་ཕྱིན་སོང་བསམ་པ་བྱས་ནས་ཞོར་ལ་ཚེ་སྒྲུབ་ཡོང་གི་ཡོད་རེད། ད་ཚེ་སྒྲུབ་ཡོང་ན་མ་ཡོང་དེ་གལ་ཆེན་པོ་ཅིག་མ་རེད་དེ། ཡིན་ནའི་ད་དེ་བྱས་ན་ཡང་དམིགས་པ་དེ་བྱེད་རོགས་བྱེད་ཀྱི་རེད་བ། ད་ཡང་དམིགས་པ་འོ་དེ་ཚེ་སྒྲུབ་ཅིག་ཡོང་གི་ཡོད་པ་འདྲ་བསམ་ཡང་རེད་བ། ད་ཨ་ནི་སྐྱབས་འགྲོ་དེ་ཡག་པོ་ཅིག་ཆགས་ཡོང་གི་རེད་མ། འདི་ནི། འདི་ནི། ཨ་ནི། འོ་དེ་མཐུན་རྐྱེན་འགལ་རྐྱེན་སེལ་ཡ་དེ། འགལ་རྐྱེན་སེལ་ཡ་དེ། ད་དེ་ནི། ད་50་ཟེར་གཅིག་རེད་བ། དཔེར་ན་ཕྲེང་སྐོར་གཅིག་ཡིན་ན། དཔེར་ན་ཆུ་ཚོད་གཅིག་ཡིན་ན་ཆུ་ཚོད་ཕྱེད་ཀ་ལ་བི་གའི་འགལ་རྐྱེན་སེལ་ཡ་དེ་བྱས། ཆུ་ཚོད་ཕྱེད་ཀ་ལ་དེ་ནི་བི་གའི་མཐུན་རྐྱེན་སྦྱང་བའི་དམིགས་པ། གང་ཅིའི་བགོ་བཤའ་བྱས་པ་ད། ཆུ་ཚོད་ཕྱེད་ཀ་ཡིན་ན་གཅིག་མ་གཏོགས་བྱེད་ཀྱི་མེད་ན་སྐར་མ་15། སྐར་མ་15་རེད་པ། རེད་པ་ད། འོ་དེ་རེད། དེ་ཡིན་དུས་དེ་ནི་འགལ་རྐྱེན་སེལ་མཐུན་རྐྱེན་དེ་ལ། ད་མདུན་གྱི་དེ་ནི་བླ་མ་སྡེ་ལྔ་དེ་ལ་དེ་ནི་བདུད་རྩི་འོད་ཟེར་སེར་ཤས་ཆེ་བ། བདུད་རྩི་སྣ་ལྔ་ཡིན་པ་ལ་ཨ་ནི་སེར་ཤས་ཆེ་བ། སེར་ཤས་ཆེ་བ་བདུད་རྩི་འོད་ཟེར་མར་བྱུང་། རང་དང་རང་གི་མཐའ་འཁོར་གྱི་དེ་ནི་སེམས་ཅན་ཐམས་ཅད་པའི་ལུས་སེམས་ལ་མར་ཞུགས། འོ་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནི་དཔལ་ལྡན་བླ་མའི་དེ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་ཚོ་ཞུགས་ནས་རེད་པ་ལ། འོ་ད་ཚེ་བསོད། འོ་ད་དེ་ཚོ་པའི་རྒྱས་སོང་བསམ་པ་ཅིག་ཚེ་དང་བསོད་ནམས་ཤེས་རབ། འོ་ད་དེ་ཚོ་པའི་རྒྱས་སོང་བསམ་པ་བྱེད་རྒྱུ་རེད། གཙོ་བོ་སྐུ་གསུང་ཐུགས་ཀྱི་པའི་བྱིན་གྱིས་བརླབས་ནས་བྱིན་རླབས་དེ་ཚོ་ཐོབ་སོང་བསམ་པ་བྱེད། བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། མཁྱེན་སོང་ང་། ད་དེ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་བྱས་པའི་སྒང་ལ་གཞན་དག་གཅིག་པ་རེད། ཨ་ནི་སངས་རྒྱས་ལ་བརྟེན་པའི་སྡིག་སྒྲིབ་རེད་པ། ད་སངས་རྒྱས་ཀྱི་སྐུ་བི་གའི་གཏའ་མ་ལ་འཇོག་ཡ་འདྲ་པོ་དང་། སྐུ་ཉོ་ཚོང་བྱས་ནས་བྱས་ཡ་འདྲ་པོ་དང་། འོ་ད་དེ་ནས་སངས་རྒྱས་སྐུ་ལ་བི་གའི་རེད་པ། སྐུ་ལ་ལེགས་ཉེས་ཀྱི་བའི་དཔྱད་བྱས་པ། སྐུ་ཡག་བཙོག་བྱས་ཡ་འདྲ་པོ་དང་རེད་པ། ད་དེ་ནས་སྐུ་ཉིད་ལེགས་ཉེས་ཀྱི་དཔྱད་བྱས་ཡ་འདྲ་པོ་དང་། ད་སངས་རྒྱས་ཀྱི་སྐུ་ལ་མ་གུས་པ་དང་། འོ་ད་དེ་འདྲ་རེད། དེ་ཚོའི་གི་པའི་སྡིག་སྒྲིབ་དེ་ཚོ་གང་ག་ལོ་ཕར་དག་སོང་བསམ་ཡ་འདྲ་པོ་དང་། ད་མཐུན་རྐྱེན་དེ་ལ་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་དེ་ནི་སྤངས་རྟོགས། འོ་ད་སྟོབས་བཅུ་མི་འཇིགས་པ་བཞི། འོ་ད་དེ་ཚོ་གང་ག་ཟག་མེད་ཡེ་ཤེས་སྡེ་ཚན་21་ལ་སོགས་པའི་ད་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་དེ་ནི་སྤངས་རྟོགས་ཀྱི་ཡོན་ཏན་དེ་ཚོ་གང་ག་ལོ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་པའི་ཐོབ་སོང་བསམ་པ་བྱས་ནས་མོས་པ་བྱེད་དགོས་རེད། མོས་པ་བྱེད། ད་དེ་རེད། ཆོས་ལ་སྐྱབས་སུ་མཆིའོ་ཟེར་སྐྱབས་འགྲོ་བྱེད་པའི་ཁ་ཐུག་ལ་ཨ་ནི་ཆོས་སྤོང་གི་ལས། འོ་ད་ཆོས་ལ་མ་གུས་པ་དང་། ཆོས་ལ་པའི་སངས་རྒྱས་པའི་ཆོས་ཡིན་པ་ལ་པའི་ལེགས་ཉེས་དཔྱད་ཡ་འདྲ་པོ་དང་། ཐེག་པ་ད་ཐེག་ཆེན་ལ་ཡིན། ཐེག་ཆེན་རྒྱུ་མཚན་བྱས་ནས་ཐེག་དམན་ལ་སྨོད་ཡ་འདྲ་པོ། ཐེག་དམན་རྒྱུ་མཚན་བྱས་ནས་ཐེག་ཆེན་པ་ལ་ཐེག་ཆེན་ལ་སྨོད་ཡ་འདྲ་པོ་དང་། འོ་ད་མདོ་རྒྱུ་མཚན་བྱས་ནས་སྔགས་ལ་སྨོད་ཡ། སྔགས་རྒྱུ་མཚན་བྱས་ནས་མདོ་ལ་དཔྱད་བྱེད་ཡ། འོ་ད་དེ་ན་ད་པའི་ས་དགེ་རྙིང་གསུམ་དང་བཅས་པ་ད་གང་ཅི་གཅིག་གིས་གཅིག་ལ་བི་གའི་ཆོས་ལ་པའི་སྨོད་བཏང་ཡ་གི། འོ་དེ་འདྲའི་གི་དེ་ནི་སྡིག་སྒྲིབ་ཡོད་རེད་པ། ད་འོ་ད་དེ་ཚོ་ཚང་མ་ལོ་དེ་ནི་ཕར་དག་སོང་། དུད་ཁུ་གཅིག་པ་རེད། དུད་ཁུ་དང་སོལ་བའི་རྣམ་པ་དབང་པོའི་སྒོ་དང་བ་སྤུའི་བུ་ག་བྱས་ནས་བི་གའི། ད་གིན་ཆོས་དེ་དམིགས་ས་དེ་ཆོས་སྡེ་ལྔ་རེད་པ། ད་དེ་རྒྱུད་སྡེ་བཞིའི་ཆོས་བྱས། ཐེག་པ་ཨ་ནི་ཐེག་བི་གའི་མདོ་ལུགས་ཆོས་ཡོད་རེད་པ། ད་དེ་ཆོས་སྡེ་ལྔ། འོ་དེ་ཚོའི་པོ་ཏི་རྣམ་པ་ཡོད་པ་དེ་ཚོ་ནི་མར་བདུད་རྩི་འོད་ཟེར་འབེབས་སྦྱང་བྱས་པ་རེད། ད་དགེ་འདུན་ལ་སྐྱབས་སུ་མཆིའོ་བྱས་པའི་སྒང་ལ་ཨ་ནི་དགེ་འདུན་སྡེ་ལྔ། དཔའ་བོ་མཁའ་འགྲོ་དེ་ཚོ་དགེ་འདུན་གྱི་ཁོངས་རེད། དཔའ་བོ་དཔའ་མོ། ཨ་ནི་ཆོས་སྐྱོང་སྲུང་མ་དེ་ཚོ་དགེ་འདུན་གྱི་གྲས་ལ་བཞག་དགོས་རེད། དགེ་འདུན་དཀོན་མཆོག་གི་གྲས་ལ། གང་ཅི་འཇིག་རྟེན་ལས་འདས་པ་ཅིག་དང་འཕགས་པ་རེད་དེ་རེད་པ། ད་དེ་ཡིན་དུས་དོན་དམ་པའི་དགེ་འདུན་དཀོན་མཆོག་ཆགས་བསྡད་ཡོད་རེད་པ། ད་འོ་དེ་ཡིན་དུས་དེ་རེད། ད་དེ་གང་ལ་དེ་ནི་བི་གའི་བྱང་ཆུབ་སེམས་དཔའི་འོ་ད་བྱང་སེམས་འཕགས་པ། ཉན་ཐོས་རང་རྒྱལ་འཕགས་པ་དེ་ཚོ་གང་ག་དགེ་འདུན་རེད་པ། དགེ་འདུན་སྡེ་ལྔ། འོ་ད་དེ་ཚོ་ལ་དམིགས་ནས་ད་དགེ་འདུན་ལ་བརྟེན་པའི་དེ་ནི་སྡིག་སྒྲིབ། འོ་ད་དགེ་འདུན་དབྱེན་བྱེད་པ་དང་། འོ་ད་དགེ་འདུན་ལ་མ་གུས་པ་དང་དགེ་འདུན་གྱི་དཀོར་འཕྲོག་པ་དང་། འོ་ད་དེ་ནི། འོ་ད་དེ་ནི་དགེ་འདུན་ལ་བའི་མིང་འདོགས་འདོགས་ཡ་འདྲ་པོ་དང་། འོ་ད་མིང་འདོགས་ངན་པ་བཏགས་ཡ་འདྲ་པོ་དང་། ད་དེ་འདྲའི་གི་དེ་ནི་དགེ་འདུན་ལ་བརྟེན་པའི་དེ་ནི་སྡིག་པ་མང་པོ་ཞེ་དྲག་རེད། དགེ་འདུན་ལ་བརྟེན་པའི་སྡིག་པ་དེ་ཞེ་དྲག་གི་བི་གའི་ཚབས་ཆེན་པོ་རེད་པ་ད་ཡིན་གསུངས་པ་རེད། འོ་དེ་རེད། རྣམ་སྨིན་ཏོག་ཙམ་ཅིག་མ་མྱོང་བ་ལ་ཕལ་ཆེར་འགྲོ་ས་མེད་པ་འདྲ་པོ། ཕལ་ཆེར་འགྲོ་ས་མེད་པ་འདྲ་པོ། འོ་དེ་འདྲ་ཅིག་གི་དེ་ནི་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་དེ་གཟབ་གཟབ་གནང་དགོས་ཀྱི་ཡོད། ལྷག་པར་དུ་ཡང་ང་ཚོའི་རབ་ཏུ་བྱུང་བ་ཚོ་སོ་སོ་བི་གའི་དགེ་འདུན་གྱི་ནང་ལ་སླེབས་ཡོད་རེད་དེ། རེད་པ་ད། བི་གའི་དགེ་སློང་བཞི་ལ་ཀུན་རྫོབ་པའི་དེ་ནི་དགེ་འདུན་རེད་དེ་ཡོད་རེད་པ། འོ་དེ་ཡོད་རེད་དེ། ཡིན་ན་ཡང་དགེ་འདུན་དང་མཉམ་དུ་འགྲོགས་དགོས་ཀྱི་ཡོད་ཙང་། སོ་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 ལ་མ་གུས་པ་བྱུང་ན་མ་བྱུང་ན་གནད་འགག་ཆེན་མི་འདུག་སྟེ། སོ་སོའི་རོགས་པ་གི་དགེ་འདུན་ཚོ་ལ་རེད་པ་ད། གྲལ་གཡས་གཡོན་གྲལ་ཕར་ཕྱོགས་ཚུར་ཕྱོགས། འོ་ད་བཞུགས་ས་ད་དགེ་འདུན་ཁང་དུ་ཡོད་ཙང་། ཤང་ཚེ་སྤེན་ཚེ་ཟེར་བ་རེད་པ་ད། འོ་ད་ཡོད་ཙང་དེ་ཚོ་ལ་བས་མ་གུས་པ་ཡོང་ཡ་དང་། འོ་ད་དེ་འདྲ་གི་ཉེན་ཁ་ཡོད་རེད། ང་ཚོ་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་དེ་ཉེན་ཁ་ཆེན་པོ་ཡོད་རེད། འོ་དེ་ཡིན་དུས་དེ་ཚོ་གཟབ་གཟབ་གནང་དགོས་རེད། ད་དེ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་བའི་སྒང་ལ་སྡིག་སྒྲིབ་དེ་ཚོ་མར་སྦྱངས། དུད་ཁུ་དང་སོལ་ཁུ་རྣམ་པ་དབང་པོའི་སྒོ་དང་བ་སྤུའི་བུ་ག་ཐམས་ཅད་ནས་མར་ནག་ཕྱུར་བས་དག་སོང་བསམ་པ་བྱས། དགེ་འདུན་ལ་བརྟེན་པའི་སྡིག་སྒྲིབ། རེད་པ་ད། ཨ་ནི་བི་གའི་འདི་ནི་དགེ་འདུན་གྱི་རྒྱུད་ཀྱི་དེ་ནི་སྤངས་རྟོགས་ཀྱི་ཡོན་ཏན་ཡོད་རེད་པ་ད། འོ་ད་དེ་ཚོའི་བའི་རང་གཞན་སེམས་ཅན་ཐམས་ཅད་ཀྱི་བའི་ལུས་སེམས་ལ་བའི་ཞུགས་སོང་བསམ་པ་བྱེད་རྒྱུ་རེད། ད་དེ་རེད། དེ་བླ་མ་ཡི་དམ་ཡོད་ཀྱི་རེད་དེ། འོ་དེ་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་བའི་སྒང་ལ། ཨ་ནི་སྐྱབས་གནས་གང་ག་ནས་མར་སྡེབ་གཅིག་ཏུ་བླ་མ་ཡི་དམ་སངས་རྒྱས་བྱང་སེམས་གསུམ་ག་ནས་མར་སྡེབ་གཅིག་ཏུ་བདུད་རྩི་འབེབས་སྦྱང་བྱས་ནས་ད། འོ་ད་དེ་རེད། ཨ་ནི་གཅིག་པར་དགའ་ཆེན་ཕར་སྦྱང་ཡ་དང་མཐུན་རྐྱེན་རེད་པ་ད། འདི་རེད། བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ལབ་ན་ཡང་འགྲིག་རེད། སྐྱབས་འགྲོ་བྱས་ཡ་རེད། དེ་ནི་རྒྱལ་པོའི་བི་གའི་མངའ་འོག་ཏུ་ཚུད་པ་འདྲ་བོ་ཡིན། རྒྱལ་པོའི་མངའ་འོག་ཏུ། དཀོན་མཆོག་གི་རེད་པ་ད། རྒྱལ་པོའི་མངའ་འོག་ཏུ་ཚུད་པ། རྒྱལ་པོའི་མངའ་འོག་ཏུ་ཚུད་ཚར་སོང་ད་རྒྱལ་པོ་དེ་གི་ཁྲིམས་དེ་སོ་སོས་འཁུར་དགོས་རེད་པ་ད། ཁྲིམས་འགན་དེ་རེད་པ་ད། འོ་དེ་ནང་ལྟར་གྱི་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་སོང་ན། འོ་ད་དཀོན་མཆོག་གི་བི་གའི་བཀའ་གནང་གི་ལས་འབྲས་ཀྱི་བི་གའི་སྤང་བླང་བྱེད་དགོས་ཡ་ཁྲིམས་ཅིག་ཡོད་རེད་པ་ད། དེ་སོ་སོས་འཁྱེར་དགོས་ཀྱི་ཡོད་རེད། མངའ་འོག་ཏུ་ཚུད་པ། སེམས་བསྐྱེད་ཟེར་ཡ་དེ་མངའ་འོག་ཏུ་ཚུད་ནས་དེ་ནི་དཔྱ་ཁྲལ་སྤྲད་པ་དང་གཅིག་པ་ཡིན། དཔྱ་ཁྲལ་ཕུལ་བ། འོ་འདི་རེད་སེམས་བསྐྱེད། ད་ལས་དགེ་འདུན་གྱི་ཁ་ཐུག་དེ་ཁ་སང་ལས་བཞག་བཞིན་ཡོད་པ། ད་དེ་ནི། ད་ཤོག་གུ་192 ནང་ལོགས་དེ་ཡིན་པ་ཡོད། དགེ་འདུན་ལ་སྐུར་བ་འདེབས་པ་ནི་དངོས་དང་ལྐོག་ཅི་རིགས་པར་མིང་ངན་ནས་བརྗོད་པ་སོགས་ཚིག་རྩུབ་མོའི་སྐུར་བ་འདེབས་པ་ཡིན། ད་དེ་ཡིན་པ་ཡོད་པ་ཞིག་དགེ་འདུན་ལ་སྐུར་བ་འདེབས་པ་ཟེར་ཏེ། སྐུར་འདེབས་རེད་པ་ད། དངོས་དང་ལྐོག་ཅི་རིགས་པར་མིང་ངན་བརྗོད་ཡ་འདྲ་པོ་རེད་པ་ད། དགེ་འདུན་ལ་བའི་མིང་འདོགས་འདོགས་ཡ་བྱས་རེད་པ་ད། དགེ་འདུན་ལ་བའི་མིང་འདོགས་བཏགས་ན་ཉེས་པ་ཆེན་པོ་ཞེ་དྲག་རེད། ཅི་ཅི་ཅིག་འདྲ་གི་འདུག་ཟེར་རེད། སྤྲེའུ་འདྲ་གི་འདུག་ཟེར་རེད་པ་ད། འོ་ད་མིང་འདོགས་བཏགས་ཡ་ཡོད་རེད་པ་ད། འོ་དེ་དེ་ནི་བརྗོད་པ་སོགས་ཚིག་རྩུབ་མོའི་སྐུར་བ་འདེབས་པ་ཡིན། བྲམ་ཟེ་ཤེད་བུ་སེར་སྐྱ་ཞེས་བྱ་བས། སངས་རྒྱས་འོད་སྲུང་གིས་དགེ་འདུན་རྣམས་ལ་ཚིག་རྩུབ་ཀྱིས་སྐུར་བ་བཏབ་པས། སྔོན་སངས་རྒྱས་འོད་སྲུང་ཞལ་བཞུགས་པའི་ཁ་ཐུག་ལ། ཚིག་རྩུབ་ཀྱིས་སྐུར་བ་བཏབ་པས་ཆུ་སྲིན་ཉ་ཡི་རིགས་ཅན་དུ་སྐྱེས་པའི་ལོ་རྒྱུས་ལྟར་རེད། དེའི་ལོ་རྒྱུས་དེ་ག་རེ་རེད་ཟེར་ན། དེ་མདོར་བསྡུས་ཞུས་ན། སྔོན་འཕགས་ཡུལ་གྱི་ཆུ་ཀླུང་ཡིད་འོང་ལྡན་ལ་ཉ་པ་500ས། དེ་ནས་ཉ་རྒྱ་བཅུག་ནས་ ཉ་དང་རུས་སྦལ་སོགས་འཛིན་པར། ད་རྒྱ་གར་འཕགས་པའི་ཡུལ་ཆུ་ཀླུང་ཡིད་འོང་ལྡན་ཟེར་དེ་བདག་ཅག་གི་སྟོན་པ་ཞལ་བཞུགས་པའི་སྒང་ལ་རེད་པ་ད། ཨ་ནི་ཉ་པ་500་ཡོད་རེད། ཉ་ཟིན་མཁན་གྱི་ཉ་པ་500། ཉ་པ་500་གི་བི་གའི་ཉ་ཟིན་ས་ཉ་རྒྱ་བི་གའི་བཅུག་ནས། ཨ་ནི་དེའི་ནང་ལོགས་ལ་ཉ་དང་རུས་སྦལ་དང་ད་ཆུ་ནང་གི་བི་སྲོག་ཆགས་དེ་ཚོ་བི་འཛིན་གྱི་ཡོད་རེད། འདྲ་མི་འདྲ། རུས་སྦལ་སོགས་འཛིན་པར་ལན་གཅིག་ཉི་མ་གཅིག་ལ་ཉ་བརྒྱར། ཉ་བརྒྱ་ཟེར་དུས་གང་ལ་བི་གའི་ཟིན་ས་གི་དྲ་བ་དེ་རེད་པ་ད། ཉ་ཡི་དྲ་བ། འོ་ད་དེའི་ནང་ལོགས་ལ་ཆུ་སྲིན་ཉ་ཡི་རིགས་བོང་ཚོད་ཆེན་པོ་ཞིག་ཆུད་དེ། རྒྱུན་ཕྱོགས་སུ་སོང་བ་ན། ད་ཉ་ཟིན་ས་གི་བི་གའི་དྲ་བའི་ནང་ལོགས་ལ་ཆུ་སྲིན་ཉ་ཡི་རིགས་ཅན། རེད་པ་ད། གཟུགས་པོ་ཆེན་པོ་ཞེ་པོ་ཅིག་འོ་ད་དེ་ན་ཆུད་ནས། ཆུད་པའི་སྒང་ལ་དེ་ཁོ་ཆེན་པོ་བྱས་ལྗིད་ཁོག་ཚ་པོ་བྱས་ཡིན་དུས་ཚུར་འཐེན་མ་ཐུབ་པ་བྱས། ཆུ་འགྲོ་ས་གི་རྒྱུན་ཕྱོགས་ལ་མར་འཁྱེར་འགྲོ་གི་ཡོད་རེད། མར་འགྲོ་བཞག་ཡོད། རྒྱུན་ཕྱོགས་སུ་སོང་བ་ན་ཨ་ནི་ཉ་པ་500ས་བཟུང་མ་ཐུབ་པར་ས། ཉ་པ་500་ཡོད་ར་500་ལོག་གི་པའི་མཉམ་དུ་བི་གའི་ཚུར་འཐེན་ནས་རེད་པ་ད། འཐེན་པ་རེད་དེ་བཟུང་མ་ཐུབ་པར་དེའི་རོགས་ཨ་ནི་ཕྱུགས་རྫི་དེ་འདྲས། གཡས་གཡོན་གྱི་པའི་ཕྱུགས་རྫི་མང་པོ་ཡོད་ས་རེད། ཕྱུགས་རྫི་དང་། འོ་འདི་ནི། ཕྱུགས་རྫི་དང་དེ་ནི། འོ་ད་དེ་ནི། ཕྱུགས་རྫི་དང་། དེ་ནི་རྩྭ་ཤིང་འཐུ་བ་དང་། ལམ་དུ་འཁོད་པ་སོགས་མི་བརྒྱ་སྟོང་དུ་མ་རོགས་སུ་སྦྲན་ནས་འཐེན་ཏེ་སྐམ་ལ་ཕྱུང་བ་ན། ད་ཕྱུགས་རྫི་དང་ད་མི་ཡོད་ཚད་གང་ག་སྐད་བཏང་ནས་ཨ་ནི་ཉ་ཡི་དྲ་བ་དེ། ཆུ་སྲིན་ཉ་ཡི་རིགས་ཅན་པའི་དེ་ན་ཚུད་དེ་ཡོད་རེད་པ། དེ་གང་ག་ཚུར་འཐེན་ནས་ཨ་ནི་སྐམ་ལ་ཚུར་ཆུ་མེད་ས་ལ་ཚུར་འཐེན་ཐུབ་པ་རེད། འཐེན་པ་རེད། འཐེན་པའི་སྒང་ལ། སྐམ་ལ་ཕྱུང་བ་ན་དེ་ལ་མགོ་18་དང་། འོ་ད་ཆུ་སྲིན་ཉ་ཡི་རིགས་ཅན་ཆེན་པོ་དེ་ལ་མགོ་མི་འདྲ་བ་18་ཡོད་རེད། ཨ་ནི་མིག་36་ཡོད་པ་མཐོང་བས་དེར་སྲོག་ཆགས་བརྒྱ་སྟོང་དུ་མ་དང་མུ་སྟེགས་སྟོན་པ་དྲུག་སོགས་ལྟད་མོ་ལ་འདུས་སོ། ད་མི་མང་པོ་ལྟད་མོ་ལྟ་ག་ཡོང་། མུ་སྟེགས་ཀྱི་སྟོན་པ་དྲུག་ལ་སོགས་པ་ཨ་ནི་ལྟད་མོ་ལྟ་ག་སླེབས་ཡོང་རེད་ད། འདུས་སོ། སངས་རྒྱས་ནི་གཟིགས་པ་དུས་ལས་མི་ཡོལ་བས་ལས་ཀྱི་རྒྱུ་བ་ལུང་བསྟན་ཕྱིར། དགེ་སློང་གི་དགེ་འདུན་མང་པོས་བསྐོར་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བི་གའི་ལུང་བསྟན་གནང་ཡག་གི་ཆེད་དུ་ཨ་ནི་དགེ་སློང་མང་པོ་བསྐོར་ནས་ཨ་ནི་དེར་ཕེབས་ཡོང་རེད། དགེ་འདུན་མང་པོས་བསྐོར་ནས་གཤེགས་པ་ན། མ་དད་པ་དག་ནི། ད་སངས་རྒྱས་བཅོམ་ལྡན་འདས་ལ་ཡང་མ་དད་པ་དེ་འདྲའི་མང་པོ་མང་པོ་འདྲ་པོ་རེད་ཡོད་རེད་པ། ད་འོ་དེ་ཚོ་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དགེ་སྦྱོང་གོའུ་ཏམ་ལྟད་མོ་དང་བྲལ་ལོ་ཟེར་ན། ལྟད་མོ་དང་བྲལ་བ་པའི་ཆགས་པ་མེད་པ། འོ་ད་དེ་འདྲའི་རེད་ཟེར་གྱི་ཡོད་རེད་དེ། ད་ལྟད་མོ་ལྟ་ག་སླེབས་ཏེ་བཞག་ཟེར་ན་འདིར་འོངས་སོ་ཟེར་རོ། དད་པ་དག་ནི་ཟེར། དད་པ་ཡོད་མཁན་ཚོས་སངས་རྒྱས་ལྟད་མོ་དང་བྲལ་ཡང་འདི་ལས་བརྩམས་ཏེ་སྐྱེ་བོའི་ཚོགས་ལ་ངོ་མཚར་རྨད་དུ་བྱུང་བའི་ཆོས་སྟོན་པར་བཞེད་དོ་ཞེས་ཟེར་ཟེར། དེ་ནས་སྟོན་པ་འཁོར་གྱི་དབུས་སུ་གདན་བཤམས་པ་ལ་བཞུགས་ནས་ཆུ་སྲིན་ཉ་ཡི་རིགས་ཅན་གྱི་སྔོན་གྱི་སྐྱེ་བ་དྲན་ཅིང་སྨྲ་ཤེས་པར་བྱིན་གྱིས་བརླབས་ནས་དེ་ལ། ཁྱོད་ཤེད་བུ་སེར་སྐྱ་ཡིན་ནམ་གསུངས་པ། སངས་རྒྱས་ཀྱིས་དྲི་བ་གནང་ནས་ད་དེ་བྱིན་གྱིས་བརླབས་ནས་རེད་པ། ད་མི་སྐད་ལབ་ཐུབ་ཡག་གི་སངས་རྒྱས་ཀྱིས་བྱིན་གྱིས་བརླབས། ཨ་ནི་ཁྱོད་ཤེད་བུ་སེར་སྐྱ་ཡིན་ནམ་གསུངས་པ། དེས་བདག་སེར་སྐྱ་ལགས་སོ། ཁྱོད་ལུས་ངག་ཡིད་ཀྱི་ཉེས་པ་སྤྱད་པའི་རྣམ་སྨིན་མྱོང་ངམ། མྱོང་ངོ་། ཁྱོད་ཀྱི་མི་དགེ་བའི་བཤེས་གཉེན་སུ་ཡིན། བདག་གི་མ། བདག་གི་མ་ལགས་སོ། དེ་གར་སྐྱེས་ཟེར། ད་ཁོའི་མི་དགེ་བའི་བཤེས་གཉེན་དེ་ཁོའི་ཨ་མ་དེ་ཡིན། དེ་ད་ལྟ་ག་པར་ཡོད་རེད་ཟེར། དེ་དམྱལ་བ་སྐྱེས་སོ། ཁྱོད་གང་དུ་སྐྱེས། དུད་འགྲོ་སྐྱེས་སོ། ད་ཆུ་སྲིན་ལ་སྐྱེས་ཡོད་རེད། ཆུ་སྲིན་ཉ་ཡི་རིགས་ཅན། འདི་ནི་ཤི་ནས་གང་དུ་སྐྱེ། དམྱལ་བ་སྐྱེའོ། ཞེས་ཟེར་ནས་ངུས་སོ། ད་ཆུ་སྲིན་ཉ་ཡི་རིགས་ཅན་དེ་དང་པོ་དུད་འགྲོ་རེད། དེ་ནས་ཤི་སོང་ན་ཨ་ནི་དམྱལ་བ་ལ་སྐྱེ་འགྲོ་གི་རེད། ངུས་སོ། དེ་ནས་འཁོར་དེ་དག་མཆོག་ཏུ་ངོ་མཚར་སྐྱེས་ནས་སྔོན་གྱི་སྐྱེ་བ་དྲན་ཅིང་མི་ཡི་སྐད་དུ་སྨྲ་བ་དེ་སུ་ཡིན། ཀུན་དགའ་བོ་བསྐུལ་ནས་ཞུར་བཅུག་པས། ད་ཀུན་དགའ་བོ་སངས་རྒྱས་ཀྱི་སློབ་དཔོན་རེད་བ། དེའི་བརྒྱུད་ནས་ཡང་སངས་རྒྱས་ལ་ཡང་དྲི་བ་ཞུས་པ། ད་དེ་ག་འདྲའི་ལོ་རྒྱུས་ག་འདྲ་ཡིན་ན། སྟོན་པས་འདི་ནི་སྔོན་སངས་རྒྱས་འོད་སྲུང་གི་དུས། རྒྱལ་པོ་ཀྲི་ཀྲིས་རྒྱལ་སྲིད་བྱས་པ་ན། སངས་རྒྱས་ཨ་ནི་འོད་སྲུང་བྱས། དེའི་སྐབས་ཀྱི་ལུང་པའི་རྒྱལ་པོ་དེ་རྒྱལ་པོ་ཀྲི་ཀྲི་བྱས། འོ་དེའི་སྐབས་དེ་ལ། ཡུལ་གཞན་ནས་བྲམ་ཟེ་འགོ་བ་དག་བྱུང་བ་ན། བྲམ་ཟེ་སེར་སྐྱ་ཞི་བ་ཞེས་བྱ་བས་གཞན་གྱི་སྨྲ་བ་ཚར་བཅད་པས། རྒྱལ་པོའི་རི་དྭགས་ཤིག་དེ་ལ་རྒོལ་བའི་ལོངས་སྤྱོད་དུ་ཕྱིན་ནོ། ད་རྒྱལ་པོ་ཀྲི་ཀྲི་ཡོད་ས་ལ་ ཨ་ནི་བྲམ་ཟེ་དཔེ་མཁས་པ་ཆེན་པོ་ཅིག་ཡོད་ཡིན་པ་རེད། ད་ལུང་པ་གཞན་དག་ནས་ཚུར་ཆོས་ཀྱི་རྩོད་པ་བྱེད་མཁན་དེ་འདྲ་སླེབས་སོང་ན་ཨ་ནི་ལམ་སང་ཕ་གིའི་བྲམ་ཟེ་དེ་གིས་བྲམ་ཟེ་སེར་སྐྱ་ཟེར་དེ་གིས་ཆོས་ཀྱི་རྩོད་པ་རྒྱབ་ནས་དཔེ་ཕམ་པ་བྱས་ནས་ཕར་ཕུད་བཞག་ཡོད་རེད། འོ་དེ་འདྲའི་བྱས་ལོ་མང་པོའི་བར་དུ་དེ་ཡིན་ཙང་དེ་གི་དཔེ་རྔན་པ་འདྲ་པོ་དཔེ་རེད་པ་ད་གཟེངས་བསྟོད་ཀྱི་བཟོ་འདྲ་པོ་ལ་ཨ་ནི་རྒྱལ་པོའི་ཕ་གིའི་རི་བྲག་ཞིག་ཟེར་ད་ལུང་པ་ལུང་ཚན་འདྲ་པོ་ཅིག་ས་ཆ་ཅིག་ཕ་གིའི་སྤྲད་གནང་། བྲམ་ཟེ་དེ་ལ་རྒྱལ་པོའི་རི་བྲག་ཞིག་དེ་ལ་བགོ་བའི་ལོངས་སྤྱོད་དུ་བྱིན་ནོ། དེ་ལ་བུ་རལ་པ་སེར་སྐྱ་ཡོད་པ་ཞིག་བཙས་པས། བྲམ་ཟེ་དེ་ལ་མིང་ཤེད་བུ་སེར་སྐྱ་ཞེས་བཏགས་སོ། དེས་ཡི་གེ་སོགས་ལ་སྦྱངས་པས་མཁས་པར་གྱུར་ཏེ་གཞན་གྱི་སྨྲ་བ་ཚར་གཅོད་ནུས་པར་གྱུར་ཏོ། ད་དེའི་ཕ་ཤི་བས་ད་ཁོ་རང་གི་ཕ་བྲམ་ཟེ་ཞི་བ་ཟེར་ཏེ་སེར་སྐྱ་ཞི་བ་ཟེར་ཏེ་གྲོངས་པ་ཡིན་པ་རེད། ད་ཁོ་རང་ཁེལ་ཏེ་ཡོད་དེའི་ཚབ་འདྲ་པོ་དེ་རེད་པ་ད། དེ་ཡིན་དུས་དེ་ནི། དེའི་ཕ་ཤི་བའི་མས་ས། ད་ཁོ་རང་གི་ཨ་མས་བགོ་བའི་ལོངས་སྤྱོད་གཞན་གྱིས་འཕྲོག་ཏུ་དོགས་ནས་ས། བུ་ལ་སྨྲས་པ། ཁྱོད་ཀྱིས་སྨྲ་བ་ཐམས་ཅད་ཚར་གཅོད་ནུས་སམ་ས། བྱས་པའི་སྒང་ལ་འོད་སྲུང་གི་དགེ་སྦྱོང་རྣམས་མ་གཏོགས་ནུས་སོ། དེ་དག་ཚར་ཆོད་ཅིག་ས། དེ་མ་ལ་གུས་པས་སོང་བ་དང་ས། ད། འགྲོ་བ་དང་། ཤེད་བུ་སེར་སྐྱ་དེ་ཁོ་རང་གི་ཨ་མ་ལ་ཞེ་དྲག་གི་དཔེ་གུས་པ་དང་ཨ་མས་ག་རེ་ལབ་པ་དེ་ཁོས་བྱེད་མཁན་ཅིག་ཡིན་པ་འདྲ་འདུག་བ། དེ་ཡིན་དུས། ད་དགེ་འདུན་དེ་ཚོ་དཔེ་ཚར་བཅད་ཤོག་བྱས་པ་རེད། དགེ་འདུན་དེ་ཚོ་དཔེ་རྩོད་པའི་ཚར་བཅད། འོད་སྲུང་གི་དགེ་སྦྱོང་རྣམས་མ་གཏོགས་ནུས་དེ་དག་ཚར་གཅོད་ཅིག་དེ་མ་ལ་གུས་པས་སོང་བ་དང་དགེ་སློང་ཞིག་དང་འཕྲད་ནས་ད་འོད་སྲུང་གི་དགེ་སྦྱོང་དགེ་སློང་ཅིག་ལམ་ཁར་ཐུག་ཡོང་རེད། ཐུག་པ་དང་དེས་ཚིགས་བཅད་གཅིག་གི་དོན་དྲིས་པ་ན། ལན་གྱི་སྤོབས་པ་དང་བྲལ་ནས་དེད་དེ་ཁྱིམ་དུ་སོང་བ་དང་། མས་སྨྲས་པ། དགེ་སྦྱོང་དེ་རྣམས་ཚར་བཅད་དམ། ཡུམ་གཟུ་བོ་ཡོད་ན་བདག་དེང་ཉིད་དུ་ཚར་བཅད་དོ་ཟེར། ད་དཔང་པོ་འདྲ་པོ་ཅིག་ཡོད་ན་ད་ང་ད་ལྟ་ནས་ཕམ་ཚར་སོང་བྱས་པས། དགེ་སློང་གཅིག་གིས་ང་ལ་ཚིགས་བཅད་གཅིག་གི་དྲི་བ་བཏང་སོང་ད་ངས་ལབ་ཡ་རག་མ་སོང་། འོ་དེ་རེད། བུ་དེ་ལྟ་ན་བུ་དེ་ལྟ་ན་སངས་རྒྱས་ཀྱི་བཀའ་ལྷོགས་ཤིག་ད་འོ་ན་ཁྱེད་རང་པས་སངས་རྒྱས་ཀྱི་བཀའ་ལ་སྦྱངས་ཤོག་རྩོད་པ་བྱེད་ཡག་གི་ཆེད་དུ་རེད་པ་ད། སངས་རྒྱས་ཀྱི་བཀའ་ལ་པས་ལྷོགས་ཤིག་ལྷོགས་ཤིག་ཁྱིམ་པ་ལ་མི་སྟོན་ནོ་ཟེར། ད་སངས་རྒྱས་ཀྱི་བཀའ་དེ་བི་ཀའི་ཁྱིམ་པ་ལ་ལྷག་པར་དུ་ཡང་འདུལ་བའི་སྐོར་དེ་ཚོ་ཨ་ནི་ཁྱིམ་པ་ལ་སྟོན་གི་མ་རེད་པ་ད། རབ་ཏུ་མ་བྱུང་བ་ལ་འདུལ་བའི་སྐོར་བཤད་ཆོག་གི་མ་རེད་པ། ཁྱིམ་པ་ལ་མི་སྟོན་ནོ། རབ་ཏུ་བྱུང་བ་ལ་མཁས་པར་གྱུར། ད་ཁོ་རང་པའི་སངས་རྒྱས་ཀྱི་ཨ་མའི་ཁ་ལ་ཉན་ནས་ནང་པ་ལ་ཞུགས་ཁ་བྱས། ཨ་ནི་རབ་ཏུ་བྱུང་ཁ་བྱས། རབ་ཏུ་བྱུང་། རབ་ཏུ་བྱུང་ལ་མཁས་པར་གྱུར་ནས་ཨ་ནི་ནང་པའི་ཆོས་དེ་ཚོ་ཡག་པོ་ཅིག་མཁས་པ་བྱས་ཚར་ནས་ཨ་ནི་མར་བབས་ཤོག་ཅེས་ཕྱིར་བོབ་ཅིག་ཅེས་མས་ནན་ཏན་གྱིས་བསྐུལ་བས་དེ་རབ་ཏུ་བྱུང་ནས་སྡེ་སྣོད་གསུམ་ལ་མཁས་པར་གྱུར་ཏོ། ཡང་མས་དགེ་སྦྱོང་དག་ཚར་བཅད་དམ། ཡུམ་བདག་ནི་ལུང་ཙམ་དང་ལྡན་ལ། ང་ལུང་ཙམ་ལ་མཁས་པ་རེད་མ་གཏོགས་ཅིག་དེ་དག་ནི་ལུང་དང་རྟོགས་པ་དང་ལྡན་པས་ཚར་གཅོད་མི་ནུས་སོ། བུ་ཁྱོད་ཀྱིས་ཆོས་ཇི་ཙམ་པ་བསྟན་ནས་རྒོལ་བ་ན་ཚིག་གི་མཚོན་ཐོབ་ཅིག་དེ་དག་ནི་ཉེས་པས་འཇིགས་ནས་ཅང་མི་སྨྲ་བར་འདུག་པས་སྐྱེ་བོ་རྣམས་ཀྱིས་ཚར་བཅད་དོ་སྙམ་དུ་སེམས་པར་འགྱུར་རོ་ཞེས་སྨྲས་པས། སེར་སྐྱས་དེ་བཞིན་དུ་བྱས་པས་དགེ་སློང་རྣམས་ཀྱིས་རྒོལ་བ་ན། དེ་མི་བཟོད་པར་ཆེར་སྐྱེས་ཏེ། ད་ཐབས་ཤེས་བྱས་ནས་ད་རེད་པ་ད་དགེ་སློང་ཚོ་པའི་ཚར་བཅད་པ་རེད་ཟེར་ཡ་གི་ད་སྐད་གྲགས་ར་ཅིག་ལུང་པ་ལ་པའི་ཁྱབ་པ་ཅིག་བཟོ་དགོས་བསམ་ན་ཨ་མ་དེ་གིས། ད་དགེ་སློང་ལ་བི་གའི་དངོས་གནས་ཀྱི་བི་གའི་རེད་པ་ད་རྩོད་པ་ཡིན་ན་རྩོད་ཐུབ་ཀྱི་མ་རེད་པ། ད་དགེ་སློང་ཚོ་པའི་རྟོགས་པ་མཐོ་བ་རེད་པ། ད་ཁོ་རང་པའི་ལུང་ཙམ་ལ་མཁས་པ་རེད་མ་གཏོགས་རྟོགས་པ་ཡོད་མ་རེད་པ། ཤེད་བུ་སེར་སྐྱ་དེ། ད་ཨ་མས་ཐབས་ཤེས་བྱས་ནས་དགེ་སློང་ལ་པའི་དགེ་འདུན་ཚོ་ལ་པའི་རྩོད་པ་བྱས། རྩོད་པ་བྱས་པའི་སྒང་ལ་གླགས་འཁེལ་གྱི་མི་འདུག་ན་ཨ་ནི་མིང་འདོགས་བཏགས། འདྲ་མི་འདྲ་མིང་འདོགས་བཏགས་ཏེ་བཏགས་ད་ཨ་ནི་དགེ་འདུན་ཚོ་བི་གའི་ཉེས་པ་ལ་འཇིགས་ནས་རེད་པ། ད་ཉེས་པ་ཆེན་པོ་བསགས་ཡོང་དུས་སྒང་ལ་གང་ག་པའི་ཞལ་མ་གྲགས་པ་ཞིག་བཞུགས་བཞག་གི་རེད། དེ་བཞུགས་དུས་སྒང་ལ་ཨ་ནི་མི་ཚོ་གི་བསམ་ན་ད་ཁྱེད་རང་ཐོབ་པ་རེད་བསམ་གི་རེད། འོ་དེ་བྱས་རེད། དེ་མི་བཟོད་པ་ཆེར་སྐྱེས་ཏེ་གླང་པོ་ཆེའི་མགོ་ཅན་ཁྱོད་ཀྱིས་ཆོས་སམ་ཆོས་མ་ཡིན་པ་ཅི་ཤེས་ཞེས་དང་། དེ་བཞིན་དུ་རྟ་ཡི་མགོ་ཅན་དང་རྔ་མོང་དང་བོང་བུ་དང་བ་ལང་དང་སྤྲེའུ་དང་སེང་གེ་དང་སྟག་གི་མགོ་ཅན་སོགས་18། ད་མགོ་མི་འདྲ་བ་18ཀྱི་མིང་སྨྲས་ནས་དགེ་སློང་ཚོ་ལ་མིང་འདོགས་རེ་རེ་བཏགས་ནས། ཞེས་ལུང་བསྟན་པའི་ལོ་རྒྱུས་གསུངས་ས། ག་ས་སྟག་གི་མགོ་ཅན་སོགས་18སྨྲས་པས་དེའི་ཉེས་པས་འདིར་ཆུ་སྲིན་ཉ་ཡི་རིགས་མགོ་18པར་སྐྱེས་སོ། ད་དགེ་སློང་ལ་བི་གའི་མིང་འདོགས་རེ་རེ་རེ་སྣ་ཁ་18བཏགས་པ་ཡིན་ཙང་དེ་གི་ཉེས་དམིགས་དེ་ལ་སྐྱེ་བ་ཕྱི་མ་ཕྱི་མ་ལ་དེ་ནས་ཆུ་སྲིན་ལ་སྐྱེས། ཆུ་སྲིན་ཉ་ཡི་རིགས་ཀྱི་མགོ་18ཡོད་པ་ཅིག་ད་དེ་ནས་མར་དམྱལ་བ་ལ་འགྲོ་དགོས་རེད། བྱས་ཙང་ མིང་འདོགས་བཏགས་རྒྱུ་ཡོད་མ་རེད་ཟེར་དེ་རེད། དགེ་འདུན་ལ། ཞེས་ལུང་བསྟན་པའི་ལོ་རྒྱུས་གསུངས། འཚོ་བྱེད་དགེ་འདུན་ལའང་བརྙས་པ་མི་རུང་སྟེ། དཔེར་ན་གྲྭ་པ་འབར་གོག་འདི་ཚོས་ཞེས་པ་ལྟ་བུ་བརྗོད་ན། འཚོ་བྱེད་དགེ་འདུན་བཞི་གྲྭ། འཕགས་པའི་དགེ་འདུན་དང་ཁྱད་མེད་པ་གོང་དུ་ཞུས་པ་ལྟར་ཡིན་ན་བྱམས་འཇམ་དབྱངས་ལ་དེ་ལྟར་ལབ་པ་དང་ཁྱད་པར་ཅི་ཡོད་ཟེར། གྲྭ་པ་འདི་ཚོས་གྲྭ་པ་འབར་གོག་འདི་ཚོས་ཟེར་ལབ་བཞག་ན་དེ་ནང་ལ་ཨ་ནི། གང་ག་ལ་ཕ་གིའི་སྐྱོན་བརྗོད་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་དེ་འདྲའི་ལབ་རྒྱུ་ཡོད་མ་རེད། ཉེས་པ་ཆེན་པོ་རེད། གྲྭ་པ་འབར་གོག་འདི་ཚོས་ཞེས་པ་ལྟ་བུ་བརྗོད་ན་འཚོ་བྱེད་དགེ་འདུན་བཞི་གྲྭ་འཕགས་པའི་དགེ་འདུན་དང་ཁྱད་པར་མེད་པ་གོང་དུ་ཞུས་པ་ལྟར་ཡིན་ན་བྱམས་འཇམ་དབྱངས་ལ་དེ་ལྟར་ལབ་པ་དང་ཁྱད་པར་ཅི་ཡོད། ད་ལྟར་རང་དང་ཁ་མཉམ་ལག་མཉམ་དུ་ཡོད་པའི་དགེ་འདུན་འདི་རྣམས་ལ་སྣང་ཆུང་བྱས་ནས་ཟེར། ཨ་ནི་ངག་ནས་དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་བརྗོད་ཀྱང་རྒྱབ་འགལ་དུ་གྱུར། དངོས་གནས་རེད་བ་ད། ང་ཚོའི་ཕ་གིའི་ད་ནང་པ་ཡིན་ཟེར་གྱི་རེད་བ་ད། ནང་པ་ཁྱེད་རང་ནང་པ་མ་རེད་ཟེར་ན་ད་ཚིག་པ་ཟ་ཡོང་གི་རེད་བ་ད། ང་ནང་པ་མིན་ན་ག་རེ་རེད་ཟེར་རེད་བ་ད། ང་ནང་པ་ཡིན་ཟེར་ག་ནང་པ་ཡིན་ན་ཨ་ནི་སྐྱབས་འགྲོ་བྱེད་དགོས་རེད། སྐྱབས་སུ་འགྲོ་ས་དེ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡ་གི་ད་སྐྱབས་འགྲོ་དེ་བྱེད་དགོས་ཀྱི་ཡོད་རེད། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡ་གི་དགེ་འདུན་དེ་ཨོ་ད་སོ་སོ་དང་མཉམ་དུ་ཡོད་དེ་གི་དགེ་འདུན་དེ་ཚོའི་གཙོ་བོ་རེད་བ་ད། དེ་ཚོའི་ཕ་ཡུལ་དེ་ཚོ་ལ་ཁ་བཏང་ཡས་བྱེད་ཀྱི་འདུག་མས་བྱེད་ཀྱི་འདུག་གྲྭ་པ་འབར་གོག་ཟེར་ཡ་འདྲ་པོ་དང་གཅིག་གཅིག་ཟེར་ཡ་འདྲ་པོ་དང་ཞེ་སྣང་ཆུང་འདྲ་པོ་བྱས་རེད་བ་ད། བྱས་ན་ཨ་ནི་རྒྱབ་འགལ་རེད་གསུངས་པ་རེད། ངག་ནས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་བ་བྱས་རེད་བ་ད། མཆོད་པ་འབུལ་ལ་རེད་བ་ད། དགེ་འདུན་མཇལ་ས་མེད་པའི་ནང་ལོགས་ལ་ཨ་ནི་དགེ་འདུན་ལ་སྐྱབས་སུ་མཆིའོ། དགེ་འདུན་མཇལ་ཡོང་དུས་ཨ་ནི་སྣང་ཆུང་བྱས། གུས་ཞབས་མེད་པ་བྱས། ཨ་ནི་ཡོང་གི་མ་རེད་ཟེར་ཞེས་དེ་རྒྱབ་འགལ་རེད་ཟེར། རྒྱབ་འགལ་དུ་གྱུར། བདག་གི་བླ་མ་རིན་པོ་ཆེ་གྲྭ་པ་རྣམས་གཡས་གྲལ་གཡོན་གྲལ་དུ་བཞུགས་པའི་ཚེ། ཕན་ཚུན་གཅིག་གིས་གཅིག་ལ་སྐྱབས་ཡུལ་དུ་འཛིན་དགོས་ཀྱི། ད་དགེ་འདུན་ནང་ལོགས་ཡིན་ན་ཁྱིམ་པ་ཚོ་ད་ཨ་ཅང་ཅང་ཁྱིམ་པ་ཚོས་དགེ་འདུན་ལ་གུས་ཞབས་དགོས་ཀྱི་རེད། དགེ་འདུན་ལ་དཔེ་སྐྱབས་སུ་མཆིའོ་ཟེར་བ་ད། དགེ་འདུན་ལ་ཁ་བཏང་རྒྱུ་ཡོད་མ་རེད། སོ་སོ་ཉིད་ཚོགས་ངན་ཉེས་དམིགས་བསགས་ནས་སོ་སོ་དམྱལ་བ་འགྲོ་ཡག་གི་རྒྱུ་ཆགས་ཀྱི་ཡོད་རེད་མ་གཏོགས་དགེ་འདུན་ལ་ནི་གནོད་ཡ་གང་ཡོད་མ་རེད་བ། བྱས་ཙང་ད་ཡིན་དེ་མ་ཟད་པའི་དགེ་འདུན་ནང་ཚགས་ཡིན་ན་ཡང་གཅིག་གིས་གཅིག་ལ་སྐྱབས་སུ་འགྲོ་དགོས་རེད། རེད་བ་ད། གཅིག་གིས་གཅིག་ལ་གུས་ཞབས་བྱེད་དགོས་རེད། ག་རེ་ཟེར་ན་བདག་གི་བླ་མ་རིན་པོ་ཆེ་གྲྭ་པ་རྣམས་གཡས་གྲལ་གཡོན་གྲལ་དུ་བཞུགས་པའི་ཚེ་ཕན་ཚུན་གཅིག་གིས་གཅིག་ལ་སྐྱབས་ཡུལ་དུ་འཛིན་དགོས་ཀྱི། དེ་ལྟར་མིན་པར་ཡར་བལྟས་ནས་གྲལ་གྱི་དབུས་བླ་རྒན་འདི་ནི་ཁྱི་མཁན་མོ་ཞེས་བྱ་བ་སེར་སྣ་ཤིན་ཏུ་ཆེ་བ་ཞིག་ཡོད་པ་དེ་ཡིན་ཟེར། ད་རྒྱུས་ཆེ་མདོག་བྱས་ནས་དཔེར་ན་གྲྭ་ཚང་གཅིག་ལ་རེད་པ། ད་གྲྭ་ཚང་གཅིག་ལ་སོ་སོ་མི་ཚེ་གཅིག་ལ་གྲྭ་ཚང་དེ་ན་བསྡད་བསྡད་ཀྱི་ཡོད་དུས་གང་ག་ཧ་གོ་གི་རེད་པ། ད་མི་མིང་དང་བཅས་པ། རེད་པ། བྱས་ཡིན་ད་ཡི་གེ་གྲལ་མགོ་དེ་ཉིད་བླ་རྒན་དེ་རེད་པ། ད་མགོ་སྐྱ་སུ་སུ་འདྲ་པོ་དེ་ཅི་ཅི་ཅི་ཡིན་བསམ་པ་ཅིག་ཅིག་རེད་པ། ད་སེར་སྣ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་ཡ་འདྲ་པོ། དེའི་འོག་མ་དེ་དེ་ལས་ཀྱང་སྡུག་པ་ཁོང་ཁྲོ་ཤིན་ཏུ་ཆེ་བ་ཅིག་ཡོད་བསམ་པ་ཅིག་རེད་པ། ད་ཁྱི་མཁན་མོ་བྱ་བ་སོགས་དགེ་འདུན་ཚང་མ་ལ་འདི་དང་འདི་ཡིན་ཟེར་གང་ག་ལ་རེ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 ་པའི་སྐྱོན་འདྲ་པོ་རེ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 ་བཙུགས། རྒྱུ་ཚོད་ལོན་མདོག་བྱས་ནས་འདིའི་ནང་ན། འདི་ན་ཨ་བོ་ང་རང་ལས་དྲག་པ་མི་འདུག་སྙམ་པ། ད་དེའི་ནང་ན་སྐྱོན་མ་བཙུགས་ཡ་དེ་སོ་སོ་ཡིན་པ་རེད། ད་སོ་སོ་ལ་སྐྱོན་བཙུགས་གི་མ་རེད་པ། ད་དེ་རེད་པ། གྲྭ་པ་100་ཙམ་ཅིག་ཡོད་པ་ཡིན་ན། འོ་ད་ག་གཞན་གང་ག་ལ་ལ་སྐྱོན་རེ་རེ་གཅིག་གཅིག་ཁོང་ཁྲོ་ཚ་པོ་རེད། གཅིག་གཅིག་སེར་སྣ་ཆེན་པོ་རེད། གཅིག་གཅིག་ག་གེ་ཤེས་གི་མ་རེད་ཟེར་འདུག་གཅིག་གཅིག་ནི་ཅ་ཟོས་བཤད་བསྡད་གི་རེད་ཟེར་འདུག་དེ་འདྲ་རྐྱང་རྐྱང་བྱས། ད་དེའི་ནང་ལ་སྐྱོན་མ་བཙུགས་ས་དེ་སོ་སོ་ཡིན་པ་འདྲ། ད་རེད་པ། ད་དྲག་འདྲ་པོ་དེ། ཨ་བོ་ང་རང་ལས་དྲག་པ་མི་འདུག་སྙམ་པ་བྱས་ན་དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་པ་ཕྱོགས་བཅུའི་དགེ་འདུན་ཐམས་ཅད་ལ་ཡིན་གྱི་ཕྱོགས་རེ་བ་ལ་མིན་ཀྱང་ཟེར། འདི་ལྟར་ན། འདི་མ་གཏོགས་པའི་དགེ་འདུན་ཞེས་སྐྱབས་འགྲོའི་ཚིག་གསར་རྩོམ་དགོས་པར་འགྱུར་རོ་ཟེར། འོ་ད་གྲྭ་པ་འདི་དང་འདི་མ་གཏོགས་པའི་དགེ་འདུན་ཐམས་ཅད་ལ་སྐྱབས་སུ་མཆིའོ་ཟེར་ཚིག་གསར་པ་བཟོ་དགོས་པ་ཅིག་རེད་པ། ད་མ་རེད་པས། དེ་ཡོང་ཡ་མ་དེ་སྐྱབས་འགྲོ་ཆགས་ཀྱི་མ་རེད། རེད་པ་ད། ཞེས་ཕྱོགས་བཅུའི་དགེ་འདུན་དེ་བྱས། འདི་དང་འདི་བྱས། རྩོམ་དགོས་པར་འགྱུར་རོ། དེས་ན་རྗེ་དཀོན་མཆོག་ཡན་ལག་གིས། གྲོགས་བཟང་འཕགས་པའི་དགེ་འདུན་མཐོང་བའི་ཚེ། ལམ་གྲོགས་བཟང་པོའི་སྐྱེལ་མ་དྲན་པ་བྱུང་། དགེ་འདུན་མཇལ་ཡོང་དུས་འོ་ད་སོ་སོ་གི་ཁ་མིག་ཡར་ལྟ་བྱེད་ས་གི་དགེ་འདུན་པའི་ད་མཇལ་སོང་བསམ་པ་བྱེད་རོགས་ད། དད་པ་བྱས་ནས་པའི་དད་པ་བྱེད་དགོས། དགེ་འདུན་ཚོ་ཡིན་ནས་བྱེད་ད་སྤྱོད་ལམ་ཞི་ཞིང་དུལ་བ་བྱེད་དགོས་ཡ་གི་གནད་འགག་འདི་རེད་པ་ད། དགེ་འདུན་ཚོ་ཡིན་ནས་ཕར་ཚུར་ཕེབས་པའི་སྒང་ལ། ཁྱིམ་པ་སུན་འབྱིན་མི་འགྲོ་ཡག་གི་པའི་ཐབས་ཤེས་གཙོ་བོར་བཟུང་ནས། སོ་སོའི་ནང་ལ་རྟོགས་པ་ག་འདྲ་ཡོད་ན་ཡོད་པའི་རྟོགས་པ་མཐོ་ཐག་ཆོད་ཡོད་ན་ཡོད། དམའ་ཐག་ཆོད་ཡོད་ན་ཡོད། སྤྱོད་ལམ་འདི་བི་ཀའི་དགེ་འདུན་གྱི་ན་བཟའ་མཆོད་ཚར་བའི་གཞུག་གུ་དགེ་འདུན་ལ་ཁ་མ་བཏང་ཡག་ཅིག་བྱས་ན། ཨ་ནི་ཕ་གི་ཁྱིམ་པ་སུན་འབྱིན་ཡོང་གི་མ་རེད། མི་མང་པོ་ཞིག་གིས་སྡིག་པ་བསགས་གི་མ་རེད་པ་ད། དེ་ཡིན་དུས་འོ་ད། ཕྱི་དང་བ་འདྲེན་པ། ཕྱི་ཡི་ཀུན་སྤྱོད་དེ་ཕ་གི་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ནང་རེད་པ་ད། ཕྱི་ཕ་གི་དེ་ནི་སྐལ་ལྡན་པའི་དང་བ་འདྲེན་པའི་མིག་རྒྱན་ཟེར་རོ་དེ་རེད། དད་པ་སྐྱེ་ཆོག་ཡ་འདྲ་བ་དེ་རིགས་ཀྱི་ཕ་གི་བྱས་ནས་ཕེབས་དགོས་རེད། ལམ་གྲོགས་བཟང་པོའི་སྐྱེལ་མ་དྲན་པ་བྱུང་ཞེས་གསུངས་པ་ལྟར་ཁྱད་འཕགས་ཀྱི་དེ་ནི་དགེ་འདུན་གང་མཇལ་ཡང་འཇིགས་སར་སྐྱེལ་མ་འཕྲད་པ་ལྟ་བུའི་སྐྱབས་རྙེད་པའི་འདུ་ཤེས་བྱེད་དགོས་གསུངས། སྐྱབས་བཙལ་ནས་སྐྱབས་རྙེད་པ། དགེ་འདུན་མཇལ་སོང་ན་ཨོ་ད་སྐྱབས། ཅེས་པ་ཡང་དེ་བྱས། འཕྲད་པ་ལྟ་བུའི་སྐྱབས་རྙེད་པའི་འདུ་ཤེས་བྱེད་དགོས་གསུངས། ད་ལམ་གྲོགས་སྐྱེལ་མ་ལྟ་བུ་བས་རེད་པ་ད། བྱས་ཙང་དགེ་འདུན་གྱི་ན་བཟའ་དེ་མཆོད་ཡ་དེ་གལ་ཆེན་པོ་འདུག་བ། དགེ་འདུན་གྱི་ན་བཟའ་མ་མཆོད་ན་དེ་དགེ་འདུན་ཡིན་ན་མིན་ན་ག་རེ་ཧ་གོ་གི་རེད་པ་ད། གཞི་ནས་ཕར་དྲིས་ནས་ཁྱེད་རང་ག་རེ་ཡིན་ཟེར་ལབ་པ་གང་ལ་མ་གཏོགས་མཇལ་ཡོང་དུས་ཨ་ནི་དང་བ་འདྲེན་ཡ་གི་དེ་དད་པ་སྐྱེ་ཡ་གི་ཆེ་ཅན་ཡོང་གི་མི་འདུག་བ། འོ་འདི་རེད། འདུ་ཤེས་བྱེད་དགོས་གསུངས་སོ། མཐུན་ཕྱོགས་མཇལ་བའི་སྐབས། ད་དགའ་ཆེན་དེ་རེད་བ། ད་ལྟ་དེ་ཚོ་མཐུན་ཕྱོགས་མཇལ་བའི་སྐབས། འདི་ནི་བྱང་སེམས་རྣམས་ཀྱི་བྱང་ཆུབ་ཀྱི་སེམས་སྤྱོད་པ་ཕྱིན་དྲུག་སྦྱིན་པ། བརྩོན་འགྲུས། མ་རེད། སྦྱིན་པ་ཚུལ་ཁྲིམས། ད་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དང་བཅས་པ་དང་། དེ་ནས་ཉན་རང་གི་དེ་ནས་སྦྱངས་པའི་ཡོན་ཏན་12་ཟེར་གྱི་ཡོད་རེད། སྦྱངས་པའི་ཡོན་ཏན་12་དེ་ནི་ཕྱག་དར་ཁྲོད་པ། གོས་ཕྱག་དར་ཁྲོད་པ་ཟེར། སོ་སོའི་དུག་ལོག་དེ་ཕ་གི་ཕྱག་དར་ནང་ལ་ཡོད་བསྡད་པའི་རེད་པ། ད་མི་ཡིས་མར་གཡུག་བཞག་ཡག་གི་དུག་ལོག་དེ་འདྲ་གང་ག་ཚུར་སྒྲུག་གཙང་མ་བྱས། ཨ་ནི་གོན་དེ་འདྲ་བྱས། ཕྱག་དར་ཁྲོད་པ་ཟེར། ཆོས་གོས་གསུམ་པ་བ། ཕྲེང་བ་པ། ད་རྒྱུའི་ཆ་ནས་ཟེར་བ་ད་དུག་ལོག་གི་རྒྱུ་ཕྲེང་བ་པ་དང་། དེ་ནི་སྟན་གཅིག་པ། སྟན་གཅིག་པ་ལ་ཡང་སྣ་ཁ་གསུམ་ཟེར་གྱི་ཡོད་རེད། སྟན་གཅིག་པ། ཟས་ཀྱི་སྟན་གཅིག་པ་ཟེར་ཡ་འདྲ་པོ་ད་དེ་འོ་ད་དེ་བྱས་སྟན་གཅིག་པ། དེ་ནི་བསོད་སྙོམས་པ། ཟས་ཕྱིས་མི་ལེན་པ་དང་དགོན་པ་བ། ཤིང་དྲུང་པ། བླ་གབ་མེད་པ་དང་དུར་ཁྲོད་པ་དང་ཙོག་པུ་པ། ག་དུས་ཡིན་ནའི་ཙོག་ཙོག་བསྡད་ནས། གཞི་ཇི་བཞིན་པ་བཅས་12་སོ། 12་གང་ག་བྱེད་དགོས་མ་རེད། དེ་ནང་གཅིག་བྱས་ན་འགྲིག་གོ། འདི་ནི་ཤིང་དྲུང་པ། བླ་གབ་མེད་པ། དུར་ཁྲོད་པ། ཙོག་པུ་བ། གཞི་ཇི་བཞིན་པ་བཅས་12་སོ། ལྷག་པའི་བསླབ་པ་གསུམ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་གསུམ། ད་དེ་ཚོའི་ཡོན་ཏན་དེ་ཚོ་རེད། དཔའ་བོ་མཁའ་འགྲོའི། ད་དཔའ་བོ་འགྲིག་སོང་བ། དགེ་འདུན་དཀོན་མཆོག་ད་ག་ས་འོ་དེ་དགེ་འདུན་སྡེ་ལྔ་ནང་ནས། ད་དཔའ་བོ་མཁའ་འགྲོའི་བདེ་སྟོང་གི་ཡེ་ཤེས། མཁའ་འགྲོའི་རྒྱུད་ཀྱི་བདེ་སྟོང་གི་ཡེ་ཤེས། སྲུང་མ་རྣམས་ཀྱི་དེ་ནི་ལས་བཞི་ཕྲིན་ལས་སོགས་བདུད་རྩིའི་རྣམ་པ་བབས་པར་མོས། སྐྱབས་འགྲོ་གྲངས་གསོག་རྒྱས་པར་བྱེད་སྐབས་མདོར་བསྟན་རྒྱས་བཤད། དོན་བསྡུའི་ཚུལ་དུ་དེ་ནི་བདུད་རྩི་འབེབས་སྦྱང་བྱས་པ་སྟེ། དེ་ཡང་དང་པོ་བླ་མ་སྡེ་ལྔ་ལྔ་ཆར་ལས་མཉམ་དུ་བྱས་པ་མདོར་བསྟན་བྱས། ད་ལྷོད་ལྷོད་འདྲ་པོ་བྱེད་ཀྱི་ཡིན་ན་དང་པོ་བླ་མ་སྡེ་ལྔ་ལས་པ་མཉམ་དུ་ཨ་ནི་བདུད་རྩི་འོད་ཟེར་འབེབས་སྦྱང་གཅིག་བྱས། ད་གིན་ཞུས་པ་ནང་ལྟར། དེ་ནི་སྡེ་ལྔ་སོ་སོ་ལ་དམིགས་ནས་རེད་པ་ད། སོ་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 ལ་དམིགས་ནས་བི་གའི་སོ་སོའི་མདུན་གྱི་དྲིན་ཅན་རྩ་བའི་བླ་མ་ལ་དམིགས་ནས་བི་བདུད་རྩི་འོད་ཟེར་འབེབས་སྦྱང་བྱས། དེ་ནས་བི་གའི་རྗེ་བཙུན་བྱམས་པ་མགོན་པོའི་རེད་པ་ད། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ལ་དམིགས། འོ་ད་དེ་ནས་ཟབ་མོ་ལྟ་བརྒྱུད་ཉམས་ལེན་བྱེད་ན་གི་རྒྱུད་སོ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 ་ལ་དམིགས་ནས་བདུད་རྩི་འབེབས་སྦྱང་བྱས། འོ་དེ་རེད། སྡེ་ལྔ་སོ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 ་དམིགས་ཏེ། དེ་ནས་བདུད་རྩི་འབེབས་སྦྱང་སོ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 ་བྱས་པ་རྒྱས་བཤད། ད་དེ་ཚོ་ཚར་སོང་ན་ཨ་ནི་མཇུག་གུ་དེ་ཡང་སྡེ་ལྔ་ཆ་ལ་མ་ཐུན་མོང་དུ་བྱས་པ་དོན་བསྡུས་ཏེ་དེ་རེ་རེ་ལ་ཕྲེང་སྐོར་རེ་རེ་ལྟ་བུ་བྱས་ན་ཕྲེང་སྐོར་བདུན་དུ་འགྱུར། དེ་རེད་པ་ད། འོག་མ་རྣམས་ལ་ཡང་དེའི་རིགས་འགྲེ་ཞིང་། འདི་ནི་སངས་རྒྱས་ལ་རྒྱུད་སྡེ་བཞི་དང་མདོ་ལུགས་བཅས་ལྔ། ཆོས་ལ་ཉན་ཐོས་རང་རྒྱལ་ཐེག་ཆེན་ཐུན་མོང་བ། རྒྱུད་སྡེ་འོག་མ། འདི་ནི་བྱ་སྤྱོད་རྣལ་འབྱོར། འདི་ནི་གོང་མ་བླ་མེད་བཅས་ལྔ། དགེ་འདུན་ལ་བྱང་སེམས་ཉན་རང་དཔའ་བོ་མཁའ་འགྲོ་ཆོས་སྲུང་བཅས་ལྔ་ལ་གོང་བཞིན་སྦྱོར། དཔེར། ཕྱག་དཔེར། དེ་ནས་མི་གསལ་ཡང་མཚམས་འདིར། བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ། ཞེས་སོགས་བདུད་རྩི་འབེབས་སྦྱང་གི་སྦྱོར་ཆོས་ཀྱི་དཔེ་ཆ་ནང་ལ་མི་གསལ་ན་ཡང་། དེ་ནས་བདུད་རྩི་འབེབས་སྦྱང་དང་བཅས་གསུངས་པའི་ཕྱག་ལེན་ཡོད། བདུད་རྩི་འབེབས་སྦྱང་བྱས་པ་སྔགས་ལུགས་དང་འོད་ཟེར་འབེབས་སྦྱང་བྱས་པ་མདོ་ལུགས་ཀྱི་ཁྱད་པར་དུ་གསུངས། ད་མདོ་སྔགས་གཉིས་ཀ་ཟུང་འབྲེལ་ཡིན་ཙང་བདུད་རྩི་འོད་ཟེར་གཉིས་ཀ་འབེབས་སྦྱང་བྱེད་ད་རེད་པ་ད། མདོ་ལུགས་ལ་དེ་ནས་བདུད་རྩི་མི་འབེབས་ཡ་དེ་རེད་པ་ད། བདུད་རྩི་མི་འབེབས་ཡ་དེ་གི་མདོའི་སྐབས་ལ་ཨ་ནི་གཟུགས་སྐུ་འགྲུབ་བྱེད་ཀྱི་རྒྱུ་ཐུན་མོང་མ་ཡིན་པ་དེ་མེད་པ་རེད། དེ་ནས་བདུད་རྩི་འབེབས་སྦྱང་འོད་ཀྱི་སྦུ་གུའི་ནང་ནས་བྱས་པ་དང་འོད་ཟེར་ལ་འཁྲིལ་ནས་འབེབས་པ་ཁ་སང་ཅིག་ཞུས་ཡིན་པ་དྲག་ཆར་འབེབས་པ་དང་གསུམ་ཡོད། དེ་ནས་སངས་དེ་འགྲིག་སོང་ང་། དེ་ནས་སངས་རྒྱས་ཆོས་ཚོགས་མའི་སྐབས་སུ། ད་སྐྱབས་འགྲོ་བྱས་ཚར་སོང་ན་སྐྱབས་འགྲོ་དེ་ཚར་སོང་ན་དེའི་གཞུག་གུ་དེ་ད། སངས་རྒྱས་ཆོས་ཚོགས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པ་དེ་དག་གིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ་ད། བགྱིས་པ་སོགས་སེམས་བསྐྱེད་དེ་སེམས་བསྐྱེད་དེ། སེམས་བསྐྱེད་དེ་བདག་གིས་སྦྱིན་པ་སོགས་གཏོང་བ་ལས་བྱུང་བ་དང་། སྦྱིན་པ་གཏོང་བ་དང་ཨ་ནི་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ། རེད་པ་ད། ཚུལ་ཁྲིམས་སོགས་སྲུང་བ་ལས་བྱུང་བ་དང་། བཟོད་པ་སོགས་སྒོམ་པ་ལས་བྱུང་བའི་དགེ་རྩ་འདི་དག་གི་མཐུ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་དུ་སེམས་བསྐྱེད་པ་ཡིན་ཟེར། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ་ཨ་ནི་སེམས་བསྐྱེད་སྟངས་དེ་དེ་ཡིན་པ་རེད། འདི་དག་གིས་དེ་རེད། ཐོབ་པར་ཤོག་སྙམ་དུ་སེམས་བསྐྱེད་པ་ཡིན། འདི་དག་གི་དམིགས་རྣམ་རྒྱས་པར་རྗེས་སུ་འབྱུང་བས། རེད་པ་ད། འདིར་ཞུ་མ་དགོས། སྐྱབས་འགྲོ་ནི་རྒྱལ་པོའི་མངའ་འོག་ཏུ་འཛུལ་བ་ལྟ་བུ་དང་། འདི་ནི་སེམས་བསྐྱེད་ནི་རྒྱལ་པོའི་དཔྱ་ཁྲལ་འབུལ་བ་ལྟ་བུ་ཡིན་ཟེར། སེམས་བསྐྱེད་ནི་རྒྱལ་པོ་ལ་དཔྱ་ཁྲལ་འབུལ་བ། རྒྱལ་པོའི་མངའ་འོག་ཏུ་བེ་གའི་བཅུག་ཚར་སོང་ན་ཨ་ནི་དུས་དུས་ལ་རྒྱལ་པོས་བེ་གའི་ག་རེ་གསུངས་ན་དེ་བྱེད་དགོས་རེད་པ་ད། ཁྲལ་འདྲ་པོ་ག་རེ་རེད་པ་ད། ཡར་བསྡུས་པ་ཡིན་ན་ཕུལ་དགོས་རེད་པ། འོ་དེ་འདྲ་པོ་རེད། མཚམས་འདིར་སེམས་བསྐྱེད་འབྲས་བུའི་ལམ་བྱེད་ཀྱི་དམིགས་པ་བྱེད་དགོས་པ་དགོས་པས། དེའི་ཚུལ་ནི། སེམས་བསྐྱེད་འབྲས་བུའི་ལམ་ཁྱེར། ད་སྔགས་དང་འབྲེལ་བ་ཡིན་ཙང་ཨ་ནི་འབྲས་བུའི་ལམ་ཁྱེར་ཅིག་དགོས་པ་རེད། དེ་ག་འདྲ་རེད་ཟེར་ན་བླ་མ་ཐུབ་པའི་དབང་པོ་ལས་རང་འདྲ་གཉིས་པ་ཅིག་མར་ཆད། མདུན་དེ་བླ་མ་ཐུབ་པའི་དབང་པོ་ཡོད་རེད་པ། དེ་ལས་རང་འདྲ་གཉིས་པ་ཅིག་མར་ཆད་ནས་རང་ལ་ཐིམ་པས་རང་ཉིད་ཐུབ་པའི་དབང་པོའི་ངོ་བོར་གྱུར། སངས་རྒྱས་རེད་པ་ད། ཐུབ་པའི་དབང་པོའི་ངོ་བོ་སངས་རྒྱས་སོང་བསམ་པ་བྱས། རང་ལས་ཐུབ་དབང་གི་རིགས།